ད་དེ་རིང་སྔ་དྲོའི་ཆ་ལ་ཡ། ཨ་ནི་རྡོ་རྗེ་འཆང་དུང་མའི་ག་ཞུ་བས་ད། གསུང་ཆོས་རེ་བྱས་རེ་བྱས། 早上呢，会长的也就是金刚总持简短祈请文。 ད་དེ་ལས་རྡོ་རྗེ་ཆང་འཐུང་མ། ཅིག་ལམ་སང་ཧོབ་དེ་དུས་སང་རྡོ་རྗེ་འཆང་ཐུང་བ་ཅིག་དང་ཨ་ནི་རྡོ་རྗེ་འཆང་རིང་བ་རབ་ཅིག་ཡོད་ས་རེད་སོང་ས་རེད་དྲན་འདུག་ཨ། རྡོ་རྗེ་འཆང་སྐུ་གཟུགས་རིང་བ་རབ་ཅིག་དང་སྐུ་གཟུགས་ཐུང་བ་རབ་ཅིག། 所以一听到藏文这个名字呢，就是金刚简短祈请文哦。在藏文里面，有时候听起来一听就会觉得哦，金刚总持是不是有两种？一种比较高，一种比较矮哦。就是因为简短在藏文有矮的意思，所以呢，它是不是哦，金刚总持一个高，一个比较矮呢？ ད་དེ་ལ་རྡོ་རྗེ་འཆང་དེ་ལ་ཡ། ཇི་ལྟར་ད་རྡོ་རྗེ་ཆང་འཐུང་མ་ཟེར་ལབ་དགོས་ཡ་དེ་དེ་ཁོ་གསོལ་འདེབས་རྒྱས་བསྡུས་དང་མང་ཉུང་གི་ཁྱད་པར་བལྟས་ནས་ཡོང་དེ་མིན་འགྲོ། ཅི་རྡོ་རྗེ་ཆང་འཐུང་མ་དེ་ལ་ང་ཚོས་གསོལ་འདེབས་མདོར་བསྡུས་མ་ཟེར་དེ་ཟེར་ནས་འགྲིག་གོ་རེད། ད་རྡོ་རྗེ་ཆང་འཐུང་མ་ཟེར་ནས་འགྲིག་གོ་རེད། ད་འདི་ཉམས་མྱོང་རུ་བྱས་པ་བྱས། ཡང་དེ་ལ་བསྡུར་བ་ཡིན་མིན་ན་ང་ཚོ་ཅིག་ཁ་ཤས་ཟེར་ན་ཕྱག་ཆེན་གསོལ་འདེབས་རྡོ་རྗེ་འཆང་ཆེན། དེ་ཕྱག་ཆེན་གསོལ་འདེབས་མ་རེད་པ། དེ་ཆོས་དྲུག་གསོལ་འདེབས་རེད་པ། ཆོས་དྲུག་གསོལ་འདེབས་རྡོ་རྗེ་འཆང་ཆེན་ཡེ་ཤེས་མཁའ་འགྲོ་མ་ཅེས་ཟེར་ཆོག་པ། ལགས་སོ། དེ་ཆོས་དྲུག་གསོལ་འདེབས་ཡིན་སྲིད་ད། ད་གང་ལྟར་དེ་འདྲ་ཅིག་རིང་ང་ཅིག་ཡོད་རེད། དེ་ཆོས་དྲུག་གསོལ་འདེབས་ཡིན་པས། རྡོ་རྗེ་འཆང་ཆེན་ཡེ་ཤེས་མཁའ་འགྲོ་མ་གསང་བའི་བདག་པོ་དཔལ་ལྡན་ས་ར། ད་གང་ཞིག་འདི་ཕྱག་ཆེན་གསོལ་འདེབས་ཡིན་ན་ཆོས་དྲུག་གསོལ་འདེབས། སྔོན་མ་ངས་ཕྱག་ཆེན་གསོལ་འདེབས་ཡིན་ཟེར་དྲན་བསྡད་ཀྱི་ཡོད་པས། རྗེས་མ་ཅིག་ལྟ་དུས་ཙང་ཡང་ཕྱག་ཆེན་གསོལ་འདེབས་མིན་པས་བསམ་ཞིག་བྱས་ནས་ད་གང་ལྟར་འདི་འདྲའི་རིང་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་གཉིས་ཕན་ཚུན་བསྡུར་ཡོང་དུས་ཙང་ནས་ཨ་ནི་རྒྱས་བསྡུས་དང་གྲངས་མང་ཉུང་གི་ཁྱད་པར་ཡོད་པ་ཡིན་ཙང་། དེ་ནི་བསྡུས་པ་དེ་ལ་ཡང་རྡོ་རྗེ་ཆང་འཐུང་མ་ཟེར་བ་ག་ཞུ་མཚན་གསོལ་ཡོད་པ་འདྲ། 那么这个祈请文呢，它的意思呢，其实就是说它是一个简短的祈请文，所以它是相对于另外一个，那这是一个另外一个祈请文，那它也叫做大手印的祈请文，或者说它是叫做六法的祈请文哦。那那个祈请文比较长，那法王说，其实他以前一直以为那个呢是大印祈请文，但其实是六法，那洛六法的祈请文。总之，相对于那个祈请文，那是比较长的。那这个我们今天学的金刚总持简短祈请文，它是比较短的。 ད་དེ་ལ་ཡང་འདི་མཛད་པ་པོ་དེ་དགེ་བཤེས་གླང་རི་ཐང་པ། རྡོ་རྗེ་སེང་གེའི་རྣམ་སྤྲུལ། ད་བན་དཀར་འཇམ་དཔལ་བཟང་པོ། བཅས་ཨ་ནི་ཀམ་ཚང་གི་དོན་བརྒྱུད་ཀྱི་གྲས་ལ་ཡོད་པ། བདུན་པ་ཆོས་གྲགས་རྒྱ་མཚོའི་ད་རྩ་བའི་བླ་མ་རུ་བྱས། ཁོང་གིས་མཛད་པ་ཡིན་པ་རེད། 那么这个祈请文的作者呢，他是朗仁，他的名字呢叫做 Benkar Jampa Sangpo，他是这个第七世大宝法王的根本上师，他同时也被说成是有一位过去的祖师，叫做格西朗日唐巴的化身。那那一位朗仁唐巴格西哦，他就是这个噶当派，噶当派里面的一位很重要的格西。那 Benkar Jampa Sangpo 就是这一个的作者，被说成就是那一位朗仁唐巴格西的化身。 དེ་ནས་ད་དེ་ལ་ཡང་ཨོ། སྤྱིར་བཏང་ད་རྡོ་རྗེ་ཆང་འཐུང་མའི་ཁོ་དམིགས་ཁྲིད། ད་སྤྱིར་བཏང་ཁོ་ག་རེ་ཟེར་ནས། སྔོན་ལ་ཡང་ཅིག་ཚོགས་ཞིང་སྒོམ་ཡག་དེ་ནས་རང་ངོ་སྐྱོང་ཚུལ་རུ། འགྲོ་སྟངས་རུ་གཉིས་ཡོང་བསྡད་ཡོད་རེད། ཚོགས་ཞིང་དེ་ལ་ཡང་ཨ་ནི་ཐོ་བརྩེགས་ཀྱི་ཚུལ་དུ་སྒོམ་ཡག་ཁྲོམ་ཚོགས་ཀྱི་ཚུལ་དུ་སྒོམ་ཡག་རུ། ད་དེ་ནས་ཚོགས་ཞིང་སྒོམ་སྟངས་དེ་ལ་ཡང་རྡོ་རྗེ་འཆང་གི་ཏེ་ལོ་ནཱ་རོ་དང་མ་ཟེར་དུས་ཙང་ཨ་ནི་བླ་མ་བརྒྱུད་པའི་ག་རེ་ཟེར་ཅིག་ཚོགས་ཞིང་བསྒོམས་ནས་ཨ་ནི་དེའི་མདུན་ལ་ཡང་ཅིག་རང་ངོ་སྐྱོང་ཚུལ་རུ་ད་ཡོང་བསྡད་ཡོད་དུས་ཙང་ཚོགས་ཞིང་སྒོམ་སྟངས་རུ་དེ་ལ་ཡང་ཐོ་བརྩེགས་དང་ཁྲོམ་ཚོགས་ཀྱི་ཚུལ་དུ་སྒོམ་ཡག་རུ་སོགས་པ་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད། དེ་འདི་ཚོ་ཞིག་དེ་རིང་བཤད་མ་དགོས་བྱས། དམིགས་རིམ་དེ་ཚོ། དམིགས་ཁྲིད་ཚོ་ད་དེ་དེ་རིང་ཅིག་དོན་ཁྲིད་ཀྱི་བཟོ་འདྲ་ཅིག་ད་མ་གཏོགས་པའི་དམིགས་ཁྲིད་ཀྱི་བཟོ་འདྲ་ཅིག་མ་དགོས་བྱས། ད་དམིགས་པ་གཏད་ཕྱོགས། དམིགས་པ་གཏད་སྟངས་རུ་དེ་བཤད་མ་དགོས་བྱས། ད་དོན་ཁྲིད་ཀྱི་བཟོ་འདྲ་ཅིག་བྱ་ཡིན། ད་གཞན་མ་གཏོགས་ད་དུས་རྒྱུན་ཅིག་དམིགས་ཁྲིད་དེ་འདྲ་ཡོང་བསྡད་ཡོད་རེད། རྡོ་རྗེ་འཆང་དེ་ཏེ་ལོ་ནཱ་རོ་དང་ཟེར་ཡོང་དུས་ཙང་རིམ་པས་བྱས་ནས་ཅིག་རྩ་བརྒྱུད་ཀྱི་བླ་མ་དེ་ཚོ་ཅིག་ཚོགས་ཞིང་ཚུལ་དུ་སྒོམ་ཡག་རུ་དེ་འདྲ་ཡོང་བསྡད་ཡོད་རེད། དེ་མ་དགོས་བྱས། 那么一般来讲，在讲解这个金刚总持简短祈请文的时候呢，它会分为两个部分哦。第一个部分呢，也就是叫做观修这个皈依境，观想皈依境。第二个部分就是守护自心哦。那么，所以像观想这个皈依境的部分来讲，就是我们最开始的金刚总持帝洛那洛巴。你可以看到这个祈请文里面就谈到历代的祖师、传承的祖师，然后你要观想说，它在我们的头顶上方，它是一个一个排上去的一种方式，或者也可以观想哦，他们就如同这个聚集在一起一般的，在我们的头顶上。那这是一般讲解祈请文的时候都会最开始要讲的观修的部分。这个观想之后，接着就是第二个部分说，哦，我们在这样的皈依境之前，我们要修持自心，守护自心。那但是呢，在今天我们这一次课程里面，我就不会针对这个观想的部分多做解释，而我想呢，是针对于这里面的意义来多做一些解释哦。但是还是在之前跟大家说一下，一般传统会是先讲如何观想，接着呢才是讲解它的意思的。 ད་དེ་ནས་འདི། ད་དེ་ལ་ཡ་ཨ་ནི་ག་རེ། ད་ཕྱག་རྒྱ་ཆེན་པོའི་བརྒྱུད་པ་ཟེར་ན་འདྲ་འདུག་ད་བཀའ་བརྒྱུད་ཀྱི་བརྒྱུད་པ་འདི་ད་རྒྱ་གར་ལ་ཡ་ཏེ་ལོ་ནཱ་རོ། ད་ནང་བཞིན་ག་རེ་ད། མཻ་ཏྲི་པ་ལ་སོགས་པ་ད་དེ་འདྲའི་ག་རེ་བརྒྱུད་པ་དེ་འདྲ་བྱས། ཨ་ནི་བོད་ལ་ཡ་ཕྱག་རྒྱ་ཆེན་པོའི་བརྒྱུད་པ་དེ་དེ་ཟེར་བ་དེ་ག་རེ་བཀའ་བརྒྱུད་བརྒྱུད་པ་དེ་ཐོག་མར་ཨ་ནི་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ནས་མར་བྱུང་བ་ཡིན་པ་རེད། 那么，首先我们看到的讲到这里传承哦。首先看到这里讲到传承，也就是从金刚总持、帝洛那洛巴等等。所以这个传承，它可以被称为叫大手印传承或者噶举传承都可以的。那我们看到，在印度的祖师来讲，就是这里提到的哦，帝洛巴，还有那洛巴等等。接着第二句开始，就是从西藏的这个大手印跟噶举派的传承，最主要的是谁？就是马尔巴大译师。 ངས་ད་གིན་ནས་དེ་རིག་ཟེར་བསམ་བྱུང་། ཨོ་ཧོ་ཧོ། ཡ། ད་དེར་ཡང་མར་པ་ལོ་ཙཱ་ཆོས་ཀྱི་བློ་གྲོས་དེ་རྒྱ་གར་འཕགས་པའི་ཡུལ་ལ་ཡ་ལན་གསུམ་དུ་བྱོན། 马尔巴大译师呢，他曾经为了求法三次到达印度。 དེ་སྐབས་དེ་དུས་ཙང་ནས་ཨ་ནི་རྒྱ་གར་ལ་ཡོངས་སུ་གྲགས་པའི་པཎ་ཆེན་ནཱ་རོ་པ་དང་མཻ་ཏྲི་པའི་གཙོ་བོར་གྱུར་པའི་ད་མཁས་གྲུབ་དུ་མ་བསྟེན་ནས་སྤྱིར་གྱི་གསང་སྔགས་ཀྱི་རྒྱུད་སྡེ་བཞི། ཁྱད་པར་དུ་བཀའ་བབས་བཞིའི་གདམས་ངག་ཐམས་ཅད་བཞེས་ནས་གྲུབ་པའི་གོ་འཕང་ཆེན་པོ་བརྙེས། 那么当时呢，最主要印度出名的大班智达智者，也就是这个那洛巴，还有叫梅吉巴两位大班智达。所以马尔巴大师当时到了印度之后，就跟随这些大师们学到了这个四部续典，尤其也学到了叫做四个这个口传传承的这样子的法教。同时呢，他也得到了大的成就跟自在。 དེ་ནས་ཨ་ནི་ཅིག་སློབ་མ་དེ་ཚོ་ཅིག་སློབ་མ་བའི་ཡང་སློབ་བརྩི་བ། ཡང་དེ་འདྲས་ཀྱི་གར་ཆོག་སློབ་བརྒྱུད་ཇེ་བཟང་དུ་འགྲོ་བ་དང་། ཆོས་བརྒྱུད་ཆོས་གཞུང་དང་འབྲེལ་བའི་ལུང་བསྟན་ཐོབ། 同时呢，他也得到了授记哦，也就是预言跟授记说，将来马尔巴他的这个弟子，就是后世的弟子们呢，甚至他的修持也好，他的学习也好，甚至会比他自己的老师更好。这是当时他得到的授记。 ད་མར་པ་ལོ་ཙཱ་བའི་སློབ་མ་ལ་ཡང་ཀ་ཆེན་བཞི་ལ་སོགས་པའི་སློབ་མ་མང་དུ་བྱུང་། ད་སློབ་མའི་གཙོ་བོ་ཀ་ཆེན་བཞི་ལ་སོགས་པའི་ད་སློབ་མ་མང་དུ་བྱུང་བའི་ནང་ནས། ད་རྒྱུད་སྡེའི་གཞུང་བཤད་ལ་སོགས་པ་ད་བཤད་རྒྱུན་དང་སྒྲུབ་རྒྱུན་གཉིས་ཡོད་པའི་ནང་ནས་ རྒྱུད་སྡེའི་གཞུང་བཤད་ལ་སོགས་པའི་བཤད་པའི་རྒྱུན་དེ་དེ་ནས་རྔོག་ཆོས་སྐུ་རྡོ་རྗེ་ལ་བརྒྱུད་ནས་ཨ་ནི་ད་བརྒྱུད་པ་རྐང་ཚུགས་པ། ད་དུས་ཕྱིས་ཀྱི་བར་དུ་ཡིན་ན་ཡང་བྱུང་ནས་ད་དེའི་བརྒྱུད་པ་དེ་རིམ་པས་བྱས་ད་ཅིག་ཆོས་བརྒྱུད་གཞན་དག་ལ་ཡང་ཐིམ་པའི་ཚུལ་བྱས་ཡོད་པ་འདྲ། 那么在马尔巴大译师，他最主要呢有，当然很多的弟子，但是他最主要的呢是有四个，如同这个柱子一般的主要的四个弟子。那在这四个弟子里面，他主要有几种传承。那一种是讲说的，比较经院式的讲说传承；那一种呢，就是实修的传承，有这两种。那在他的弟子有在讲说传承当中呢，其中最主要的一位叫做 རྔོག་ཆོས་སྐུ་རྡོ་རྗེ。那这一位大师呢，他的这个将这种序典的讲说的比较经院式的方式呢，他传承了下来，甚至也说他的这个传承也之后融入到其他教派当中去。所以这个传承呢，它不仅是保存在噶举里面了，而且这个传承也融入到了其他的教派当中了。 ད་དེ་ནས་ད་སྒྲུབ་བརྒྱུད་ཀྱི་བཀའ་བབས་པ་ཨ་ནི་རྗེ་བཙུན་མི་ལ་རས་པ། ད་ཁོང་གིས་བླ་མའི་དྲུང་དུ་ཅིག་ཆོས་ཞུ་བའི་རིང་ལ་ཡང་དཀའ་སྤྱད་དཔག་ཏུ་མེད་པ་མཛད། དེ་ནས་བླ་མ་དང་ཞལ་གྱེས་ནས་ཨ་ནི་བླ་མའི་བཀའ་བཞིན་དུ་གནས་དབེན་ཁྲོད་དང་དེ་གངས་ཁྲོད་མཐའ་དག་ལ་བཞུགས་ནས། དེ་ནས་ག་རེ་ཞུ་ད་ཅིག་ཟས་ཅིག་ཟ་ཚོད་ཁོ་ན་ལ་བརྟེན་ནས་ཨ་ནི་མི་ཟས་མ་ཟོས་པ་བྱས་བྱས་དེ་འདྲའི་ཐོག་ནས་དཀའ་སྤྱད་དཔག་ཏུ་མེད་པ་མཛད་ནས་ད་གྲུབ་པའི་གོ་འཕང་བརྙེས། སློབ་མ་ཡིན་ན་ཡང་གྲུབ་རྟགས་མངོན་དུ་གྱུར་པ་མང་པོ་བྱུང་། དེའི་ནང་ནས་སློབ་མའི་གཙོ་བོ་ད་ཉི་མ་ལྟ་བུ་དང་ཟླ་བ་ལྟ་བུ་གཉིས་སུ་གྲགས་པའི་ནང་ནས་ད་ཟླ་བ་ལྟ་བུ་དེ་རྗེ་བཙུན་རས་ཆུང་པ་བྱས། རྗེ་བཙུན་རས་ཆུང་པ་དེ་དེ་སྐུ་ལུས་མ་སྤངས་པར་ག་སོ་ཞིག་མཁའ་སྤྱོད་ལ་གཤེགས་པ་རེད། ད་དེ་ནས་བཟུང་སྟེ་ཨ་ནི་ཁོ་ཡང་དེའི་སློབ་མ་ཁྱུང་ཚང་པ་བྱས། དེ་ནས་ད་ག་ནང་བཞིན་རྒྱལ་བ་ལོ་ལ་སོགས་པ་ནས་མར་བརྒྱུད་ནས་ཡང་རས་ཆུང་སྙན་བརྒྱུད་བྱས་བྱས་དེ་འདྲས་ཀྱི་ཡང་ཁོ་རང་ག་རེ་ཞུ་ཅིག་ཆོས་ལུགས་ཟེར་ནས་མི་འདུག་བརྒྱུད་པ་རྐང་ཚུགས་པ་ཞིག་ཡོད་པ་ཡིན་པ་རེད། 刚刚谈到的是马尔巴最主要传承下来的其中一个讲说经院的传承哦。接着第二个就是刚刚谈到实修的传承了。那这个传承呢，是由密勒日巴尊者承续了马尔巴的教法而传承下来。我们看到密勒日巴尊者，他的一生，他是一位大的成就者。他跟随上师学习的时候呢，他也经历了非常多的这种大的、小的各种的苦行，同时他也完全按照马尔巴上师的嘱咐，为了让上师欢喜，同时他到各个圣地、各个地方去闭关、去实修，最后他也得到了最殊胜的一种成就。在密勒日巴之后呢，也有许多的成就者的弟子们，其中最主要的有如同太阳一般的冈波巴大师，跟如同月亮一般的惹琼巴大师。那我们看到，首先如同月亮一般的惹琼巴大师呢，他当时记载说他是没有舍弃掉这个肉身，就直接往生投生到这个空行净土去哦。所以他是这样一位殊胜的大师。那接着惹琼巴大师他也传承下来，他有他的弟子有冲仓巴大师等等，那就传承下来叫做惹琼耳传的这样的传承。 ཁྱུང་ཚང་པ་ནས་མར་བརྒྱུད་ནས་རྒྱལ་བ་ལོ་ད་ཁོང་གི་སློབ་མ་ཡིན་པ་རེད། 这个惹琼巴传承下来的叫做一个特殊的传承，就是惹琼耳传的这样一个传承。 ད་དེ་ནས་ཡང་དེའི་ནང་ནས་མི་ལ་རས་པའི་སློབ་མ། ཡང་བུ་ཆེན་གྱི་གྲས་ངན་རྫོང་སྟོན་པ་བྱང་ཆུབ་རྒྱལ་པོ། ངན་རྫོང་རས་པ་ཟེར་བ་རེད། ད་ངན་རྫོང་སྟོན་པ་བྱང་ཆུབ་རྒྱལ་པོ་ལས་མར་བརྒྱུད་པའི་ངན་རྫོང་སྙན་བརྒྱུད་ཡང་འདི་འདྲ་ཅིག་ཡོད་པ་ཡིན་པ་རེད། ད་དེའི་བརྒྱུད་པ་ཅིག་ཡོད་པ་ཡིན་པ་རེད། ཁོང་ཡང་བརྒྱུད་པ་ཟུར་དུ་ད་དེ་ཁ་ཤོ་རྐང་ཚུགས་པ་རུ་ཅིག་ཡོད་པ་ཡིན། 同时呢，还有在其中一位米勒日巴最主要的弟子，叫做念宗惹巴，他也叫做，名字叫强楚虏卜，叫念宗惹巴。从他呢，也传承下来一个特殊的叫念宗而传的这样一个坎儿的传承。 ད་ཉི་མ་ལྟ་བུའི་གི་སློབ་མ་དེ་མཉམ་མེད་དྭགས་པོ་ཟླ་འོད་གཞོན་ནུ་ཡིན་པ་རེད། དྭགས་པོ་ཟླ་འོད་གཞོན་ནུ་དེ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་མདོ་ཡོངས་སུ་གྲགས་པ་བའི་གསུམ་གྱི་ནང་དུ་ལུང་བསྟན་གསལ་པོ་ཡོད་པ་ཡིན་པ་རེད། མདོ་ཡོངས་གྲགས་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་ལུང་བསྟན་གསལ་པོ་ཡོད་པ། ཅིག་དགེ་སློང་མ་འོངས་པར་ཅིག་དགེ་སློང་འཚོ་བྱེད་ཞེས་བྱ་བ། ཨ་ནི་ག་རེ་ཞུ་བའི་འཁོར་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500་འབྱུང་རྒྱུ་ཡོད་ཅེས་ཨ་ནི་སངས་རྒྱས་ཀྱི་ལུང་བསྟན་གསལ་པོ་ཡོད་པ་ཅིག་ད་མདོ་ཡོངས་གྲགས་གསུམ་གྱི་ནང་ལོགས་ལ་ཡ་ལུང་བསྟན་གསལ་པོ་ཡོད་པ། ད་དེའི་ནང་ནས་ད་500 500་བྱས་རེད་པ། དག་པའི་འཁོར་500། མ་དག་པའི་འཁོར་500་ཡོད་པའི་ནང་ནས་ཡང་སྒོམ་ཆེན་800་ཡོད་པ་ཅིག་སྒོམ་ཆེན་800་ཡོད་པ་བྱས། དེའི་ནང་ནས་ཀྱང་ཨ་ནི་ག་རེ་ཞུ་བས། དེའི་ནང་གི་བའི་གཙོ་བོར་གྱུར་པ་དེ་ལ་ཡང་ཁམས་པ་མི་གསུམ་བྱས། ཚང་མ་ལ་ཁམས་པ་ཡིན་ཙང་ཨ་ནི་ཁམས་པ་མི་གསུམ་རོ་མེད་འགྲོ། ཁམས་པ་མི་གསུམ་བྱས། དེའི་ནང་ནས་ཀྱང་ཁོ་སྒོམ་སྲན་ཤིན་ཏུ་ཆེ་བ། ཨ་ནི་བའི་ག་རེ་ཞུ་ཟླ་བ་ལྔ་དྲུག་ལ་ཡ་བ་ག་རེ་ཞུ་བས། ལུས་རྔུལ་དང་མ་བྲལ་བར་སྒོམ་པ་ཡིན་གསུངས། རྔུལ་ནག་དང་མ་བྲལ་བ་བྱས་བྱས་སྒོམ་ནས། འོ་འདི་འདྲའི་གི་ཅིག་ག་རེ་ཞུ་སྒོམ་སྲན་ཤིན་ཏུ་ཆེ་བ། ཨ་ནི་གྲུབ་ཐོབ། འོ་ད་ངས་ཁམས་པ་མི་གསུམ་ལབ་བཞག་འདི་ཁམས་པ་མི་གསུམ་ལབ་བཞག 接着呢，就谈到的是密勒日巴如同太阳一般的弟子哦，那也叫做就是冈波巴大师，他有另外一个名字，就是叫无比月光童子。那这位冈波巴大师呢，他非常的殊胜，因为他是在佛陀的经典三部经典当中呢，都有授记，很清楚的授记，说未来呢会有这么一位叫做搓切的比丘哦，也就是搓切是医生的意思，就是这样一位投生为医生的这样一位比丘。那同时也授记到他会有500个不净的眷属，就是弟子，同时也会有清净的500个眷众跟弟子。那这是一个授记，同时也授记说他未来会有800个大的成就者的这样的弟子。那在这800位的成就众呢，弟子众当中，最主要的是有康巴三人。 ད་དྭགས་པོ་རིན་པོ་ཆེ་ནས་ག་རེ་ཞུ་བས། དེ་ནས་ང་ཚོ་ཅིག་དྭགས་པོའི་བཀའ་བརྒྱུད་ཅེས་ཟེར་ཡ་དེ་འགོ་ཚུགས་པ་ཡིན་པ་རེད། 所以我们可以说，达波噶举常常会说到这个名字哦。那这个名字就是从冈波巴大师之后，就有达波噶举这个名称出现了。 ད་དེ་ལ་ཡང་ཁོ་རང་གི་ད་ཚ་བོ་ཟེར་བ་མ་རེད་པས། ཁོ་རང་གི་སྐུ་མཆེད་ཅིག་གི་བུ་ཡིན་པ་རེད་ད། བྱས་ཙང་ཁོང་གི་ཚ་བོ་སྒོམ་པ་ཚུལ་ཁྲིམས་སྙིང་པོ་ནས་བཟུང་སྟེ། ཡང་དྭགས་པོའི་གདན་རབས་རིམ་བྱོན་བྱས་ནས། དྭགས་པོ་རྩ་བའི་བཀའ་བརྒྱུད་ཟེར་ནའང་འདྲ་འདུག་བཀའ་བརྒྱུད་རྩ་བ་ཟེར་ནའང་འདྲ་འདུག་གདན་ས་བཀའ་བརྒྱུད་ཟེར་འདི་འདྲ་ཅིག་བྱུང་བ་ཡིན་པ་རེད། དྭགས་པོའི་རྩ་བའི་གདན་ས་ནས་མར་གདན་འཛིན་རིམ་པར་བྱོན་པ་དེ་འདྲའི་གི་ད་བརྒྱུད་འཛིན་བརྒྱུད་པ་ཅིག་ཡོད་རེད་པ། དེ་ལ་ཡང་གདན་ས་བཀའ་བརྒྱུད་ཅེས་ཡང་བཀའ་བརྒྱུད་སྐོར་ག་རེ་ཞུ་ད་ཅིག་བཀའ་བརྒྱུད་ཡོངས་ཀྱི་རྩ་བ་ཟེར་ན་འདྲ། ཡང་བཀའ་བརྒྱུད་ཟུར་པ་ཟེར་ཡ་རེད་པ་ཅིག་དེ་འདྲ་ཅིག་བརྩི་གནང་གི་ཡོད་རེད། 接着呢，那冈波巴大师的这个侄子呢，叫做冈波初春宁波。那么也有一种说法，从他的这位侄子开始呢，等于说他真正又持守了这个达波噶举哦，所以他又称为叫典萨噶举，就说一个持守者、持有者的这样一个噶举的传承呢，从他的侄子又开始了。 དེ་ནས་ད་ཁོང་གི་ནེ་ཕིའུ་ཟེར་བ་རེད། ཚ་བོ། དྭགས་པོ་རིན་པོ་ཆེའི་ཚ་བོ་དབོན་སྒོམ་ཚུལ་ཁྲིམས་སྙིང་པོའི་སློབ་མ་ཞང་གཡུ་བྲག་པ་ནས་མར་བརྒྱུད་པའི་ཆོས་བརྒྱུད་དེ་ལ་ཡང་ཚལ་པ་བཀའ་བརྒྱུད་ཞུ་བ་རེད། 那么这一位冈波巴大师的侄子呢，他的弟子呢叫做祥尊珠扎巴，也叫做祥玉扎巴。那他传承下来的噶举呢，就叫做蔡巴噶举，叫蔡巴噶举。也就是我们看到祭文里面有提到说，只达茶派的那个茶的意思，茶派就是由这个蔡巴，也就是茶巴，尊珠扎巴他所传承下来的。 ད་དེ་ཆེ་བཞིའི་ནང་གི་ ནང་ཚན་ཅིག་ཆགས་པ་རེད། མཆེད་བཞིའི་ནང་ཚན་ཅིག 这是我们说噶举有四大八小里面是属于茶派呢，是属于四大当中的一个。 དེ་ནས་ད་གྲུབ་ཐོབ་ཁ་པ་དབུ་སེའམ་དུས་གསུམ་མཁྱེན་པ་ནས་མར་བརྒྱུད་པའི་ཆོས་བརྒྱུད་ལ་ཀརྨ་སྒམ་ཚང་། 那么再从第一世大宝法王哦，那也叫做大成就者，叫康巴乌塞，那也就是杜松虔巴大师，从他传承下来的呢，就称为叫噶玛噶举。 དེ་ནས་ཁམས་པ་མི་གསུམ་གྱི་ཡ་གྱལ། ཁམས་པ་རྡོར་རྒྱལའམ་དཔལ་ལྡན་ཕག་མོ་གྲུ་པ་ལས་བརྒྱུད་པའི་ཕག་གྲུ་བཀའ་བརྒྱུད་རིམ་བྱོན། 那么再来康巴三人哦，刚刚三个弟子当中，其中一个就是邦丹主巴，他传承下来的就是竹巴噶举，他的名字就叫帕摩主巴，所以由他传承下来的就是竹巴噶举。 ཁོང་ད་ཁམས་པ་མི་གསུམ་ནང་ནས་ཕལ་ཆེར་ད་མཛད་འཕྲིན་རྒྱས་ཤོས་རུ་ཡིན་གྱི་རེད། ཨ་ནི་བཀའ་བརྒྱུད་ཆུང་བརྒྱད་ཟེར་དེ་ཚོ་ཡང་ཨ་ནི་ཕག་གྲུ་རྡོར་རྒྱལ་ཁོ་རང་གི་སློབ་མ་གྲུབ་ཐོབ་དེ་ཚོ་ལས་ཨ་ནི་ཕག་གྲུ་བཀའ་བརྒྱུད་ཆུང་བརྒྱད་ཕར་གྱེས་ནས་ཡན་ལག་དེ་བྱུང་བ་ཡིན་པ་རེད། དེ་དུས་རྩ་བ་དེ་ཨ་ནི་ཕག་མོ་ཕག་གྲུ་བཀའ་བརྒྱུད་ཅིག་དེ་ནས་ཕར་གྱེས་པའི་བཟོ་ཞིག 那么这位帕摩主巴，他也叫做噶玛多加哦，他可以说是这个刚刚说三个康巴弟子当中哦，可以说佛行事业最广大的。为什么呢？因为后来的我们说噶举四大八小哦，这个八个小的教派呢，都是由这个帕摩主巴这位大师他的竹巴噶举而传承出来的，就是由他的许多成就者的弟子呢，而延续开演出这个八小的传承。 དེ་ནས་དྭགས་པོ་རིན་པོ་ཆེ། དྭགས་པོ་རིན་པོ་ཆེའི་དངོས་སློབ། འབའ་རོམ་པ་དར་མ་དབང་ཕྱུག་གི་སློབ་མ་རིམ་པར་བྱོན་པ་ལས་དེ་འབའ་རོམ་བཀའ་བརྒྱུད་བྱུང་། ད་དེ་ལ་ཡང་གྲུབ་ཐོབ་ཁྱད་པར་ཅན་མང་པོ་བྱུང་ཡོད་རེད། དཔེར་ན་ད་འགྲོ་མགོན་ཏི་ཤྲི་རས་པ་ལྟ་བུ་ཅིག་ཡིན་པ་ཡིན་ན། ཨ་ནི་རྒྱ་ནག་གི་རྒྱལ་པོའི་དབུ་བླ་ཕེབས་པ་རེད་ཟེར་འདུག་བ། བྱས་ཙང་ཨ་ནི་ཁོང་ལ་ཏི་ཤྲི་ཟེར་ཡ་དེ་གོ་གནས་ཐོབ་པ་ཡིན་པ་འདྲ་འདུག་བ། བྱས་ཙང་འདི་འདྲས་ཀྱི་ད་གང་ལྟར། སྔར་ཡིན་ན་མཛད་འཕྲིན་རྒྱ་ཆེན་པོ་བྱུང་བ་རེད། ད་དེང་སང་ཏོག་ཙམ་ཉམས་རྒུད་རུ་ཕྱིན་བྱས། དེ་ག་ཙམ་ཅིག་གི་ག་རེ་ཞུ་རེད། ག་རེ་ཞུ་རེད། ཤུགས་ཆེན་པོ་རེ་ཅིག་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་དུང་ཡིན་ནའི་ཨ་ནི་ཆོས་བརྒྱུད་ཁོ་རང་གཞི་རྩའི་ཆ་ནས་ད་མ་ཉམས་པ་ཡོད་བསྡད་པ་ཡིན་པ་རེད། 另外还有一个，有一个叫巴嘎瓦达玛旺丘，巴荣巴达玛旺丘，他也是最主要的一位弟子。那由他传承下来叫巴荣噶举。那这个巴荣噶举里面有很多很多的，就是可以说祖师辈出哦。那其中有一位叫迪西热巴，他为什么被有这样一个迪西的名称呢？就是因为他曾经是这个中国皇帝的帝师哦，就是国师，所以呢，他有这样一个迪西热巴。那当然，这样的一个传承呢，过去来讲是佛性是很广大的，但现在呢，比较不像以前，但这个传承还是在的。巴荣噶举。 བྱས་ཙང་ད་ད་ལྟ་གོང་དུ་ཚལ་པ་བཀའ་བརྒྱུད། ཀརྨ་བཀའ་བརྒྱུད། འབའ་རོམ་བཀའ་བརྒྱུད། དེ་ནས་ཕག་གྲུ་བཀའ་བརྒྱུད། འདི་བཞི་པོ་འདི་ལ་ཡང་ཨ་ནི་བཀའ་བརྒྱུད་ཆེ་བཞི་ཞུ་གི་ཡོད་རེད། ཡང་ཁ་ཤས་ཀྱིས་གདན་ས་བཀའ་བརྒྱུད་དང་བཅས་ཏེ་ལྔ་པོ་དེ་ལ་ཡང་བཀའ་བརྒྱུད་ག་རེ་ཞུ་རེད། ད་ཆེ་བ་ལྔ་ཟེར་བ་འདི་འདྲས་ཀྱི་མཚན་བཏང་གི་འདི་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ད་གང་ལྟར་ཡང་བཀའ་བརྒྱུད་ཆེ་བཞི་ཟེར་ཡ་དེ་དྭགས་པོ་རིན་པོ་ཆེ་ཁུ་དབོན་ནས་དངོས་སུ་ག་རེ་ཞུ་དངོས་སློབ་དེ་ཚོ་ནས་བརྒྱུད་པའི་ད་བརྒྱུད་པ་དེ་ཚོ་ལ་ཡང་ཨ་ནི་ཆེ་བཞི། དེ་ནས་འདི་དག་གི་ཡང་སློབ་ལས་བརྒྱུད་པའི་བརྒྱུད་པ་དེ་ཚོ་ལ་ཡང་ཆུང་བརྒྱད་ཟེར་དེ་འདྲའི་རིགས་ཅིག་ཆེ་ཆུང་གི་དབྱེ་བ་རུ་དེ་ད་དེ་འདྲའི་རུ་ཕྱེ་དགོས་མེད་འགྲོ་གསུངས་འདུག 所以因此呢，我们刚刚谈到了有茶派，还有噶玛，还有这个巴荣，还有帕朱。刚刚这四个呢，就是四大噶举里面四个大的这主要的传承。另外呢，还有一种说法，就是如果再加上了这个刚刚有谈到由冈波巴的侄子哦，这个接续下来的叫做丹萨噶举，就是持有这个噶举的这样一种丹萨噶举的话，有一种说法就是有五个大的这个噶举派，这种传承。那么，所以刚刚谈到的这些四个也好，五个也好的传承呢，它都是最主要由这个冈波巴大师他直接的弟子而传承下来的。那在之后有谈到像八小的传承，这都是由这个直接弟子他们的再传弟子里面而传承出来的，所以会有这样的八小。所以这是四大或者说五大啊，还有八小它的一个介绍。 བྱས་ཙང་ཅིག་ཆེ་བཞི་ཆུང་བརྒྱད་ཟེར་ཡ་དེ་ཡང་ཅིག་ག་རེ་ཞུ་བའི་འགྲེལ་བཤད་རུ་ཡག་པོ་མ་བརྒྱབ་ཤིང་ཡང་ཆེ་བཞི་ཆུང་བརྒྱད་ཟེར་ཆེ་ཆུང་ཐུག་བསྡད་པས་སོ་ཞེས་དེ་ཡང་བསམ་བཏང་གི་དེ་ཁ་ཤས་ཡོང་བསྡད་ཀྱི་ཡོད་ཟེར་བ། ཆེ་བཞི་ཟེར་དུས་ཙང་ནས་ཁོ་ག་རེ་ཞུ་རྩ་ཆེ་རུ་ཅིག་དང་གལ་ཆེ་རུ་ཅིག་ཆུང་བརྒྱད་ཟེར་དུས་ཙང་ནས་རྩ་ཆུང་བ་རུ་ཅིག་གལ་ཆུང་བ་སྟོབས་ཆུང་བ་རུ་དེ་འདྲ་ཅིག་ཡིན་པའི་ཅིག་ཚོར་སྣང་སྐྱེ་མི་སྲིད་པ་མ་རེད་པ། ད་དེ་འདྲའི་ཆེ་ཆུང་ཐུག་པའི་སྐད་ཆ་གང་ཡང་མ་རེད། ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན། དྭགས་པོ་རིན་པོ་ཆེ་ད་ཡིན་པ་བྱས། དྭགས་པོ་རིན་པོ་ཆེའི་སློབ་མ་རྗེ་སྒོམ་ཚུལ་དེ་ཕལ་ཆེར་དྭགས་པོ་རིན་པོ་ཆེའི་སློབ་མ་མང་ཆེ་གི་བླ་མར་མ་གྱུར་པ་ཡོད་མ་རེད། རྩ་ཆེན་པོ་ཞེ་པོ་ཅིག་ད་ཁོ་རང་གཉིས་པའི་ཁུ་དབོན་གཉིས་དེ་དྭགས་པོ་རིན་པོ་ཆེ་ཁུ་དབོན་གཉིས་དེ་ད་བར་གང་ལྟར་ག་ཞུ་བས་ཅིག་ཐུགས་ཡིད་དབྱེར་མེད་འདྲ་པོ་ཅིག་བྱས་ཅིག་ཡོད་པ་ཡིན་པ་འདྲ། དེ་རིང་དུས་སང་སྐབས་དེ་དུས་སང་ན་དྭགས་པོ་རིན་པོ་ཆེའི་སློབ་མ་མང་ཆེ་གིས་རྗེ་སྒོམ་ཚུལ་མ་བསྟེན་པ་ཕལ་ཆེར་ཡོད་ས་མ་རེད། དེ་རིང་དུས་སང་ནས་ད་དྭགས་པོ་ཁུ་དབོན་གཉིས་དེ་གང་ལྟར་ད་གཅིག་པའི་བཟོ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་གི་དངོས་སློབ་དེ་ཚོ་ལ་ཡ་ཨ་ནི་དངོས་སློབ་དེ་ཚོ་ལ་བརྒྱུད་བསྡད་པའི་བརྒྱུད་པ་དེ་ལ་ཡ་ཆེ་བཞི། ཨ་ནི་དེའི་གི་ད་སློབ་མའི་སློབ་མ་ལ་བརྒྱུད་བསྡད་པ་དེ་ཚོ་ལ་ཡ་ཨ་ནི་ཆུང་བརྒྱད་ད་དེ་འདྲའི་རུ་ཅིག་མཚན་རུ་ཅིག་བཏགས་མེད་འགྲོ། ཨ་ནི་ད་ནང་བཞིན་ཁ་ཤས་བསམ་ན་ཆེ་བཞི་ཆུང་བརྒྱད་ཟེར་ཡ་ཐ་སྙད་དེ། ཨ་ནི་འཇམ་མགོན་བློ་གྲོས་མཐའ་ཡས་དང་ཨ་ནི་ག་རེ་ཞུ་མཁྱེན་བརྩེ་དབང་པོའི་བྱོན་པའི་རྗེས་ལ་བྱུང་བསྡད་ཡོད་ཐ་སྙད་རེད་མ་གཏོགས་དེའི་སྔོན་ལ་ཡ་ཆེ་བཞི་ཆུང་བརྒྱད་ཟེར་ཡ་ཐ་སྙད་ཡོད་མ་རེད་ཟེར། ད་དེ་འདྲའི་མཁས་པ་ཁ་ཤས་དེ་འདྲ་བཞེད་ཀྱི་འདུག་ད་ཡིན་ནའི་དེ་ཏག་ཏག་རེད་འདི་ག་ཡིན་ན་བསམ་བསམ་ཅིག་འདུག་ག་རེ་ཟེར་ན། སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ། སྟག་ལུང་ཞབས་དྲུང་སྟག་ལུང་མཁས་པ་ཆེན་པོ་རེད། སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ་གྱིས་མཛད་པའི། སྟག་ལུང་གི་མཆོད་བརྗོད་ནང་ལ་སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ་མཛད་བཞག་པའི་ད་སྨོན་ལམ་ཡིན་ན་ཅིག་འདུག་ད་ག་ད་ག་རེ་ཞུ་ད་མ་ཚིགས་བཅད་ཅིག་དེའི་ནང་ལོགས་ལ་ཡང་ཆེ་བཞི་ཆུང་བརྒྱད་ཟེར་ཡ་ཚིག་དངོས་སུ་འདུག་སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ་དེ། ད་དུས་རབས་འདི་བཤད་དང་ད་ཀརྨ་པ་སྐུ་ཕྲེང་10པའི་སྐབས་དུ་རེད་པ། འཇམ་མགོན་བློ་གྲོས་མཐའ་ཡས་ཀརྨ་པ་སྐུ་ཕྲེང་14འི་སྐབས་དུ་བ་བྱུང་བ་རེད། བྱས་ཙང་དེ་དུས་ཚོད་ལྟ་ཡོང་དུས་ཙང་ནས་དེའི་སྔོན་ནས་དེ་ཐ་སྙད་དེ་ཡོད་བསྡད་པའི་བཟོ་ཞིག་འདུག་ད་གང་ལྟར་ཡང་། ཆེ་ཆུང་སྐད་ཆ་ཡོད་མ་རེད། དཔེར་ན་ངས་ད་གིན་ཞུས་པ་ནང་བཞིན་ཆེ་བཞི་ཟེར་ལབ་ད་ལབ་གི་ཡོད་རེད། ཡིན་ནའི་ཆེ་བཞི་ནང་ད་བརྒྱུད་པ་ཁ་ཤས་ད་ལྟ་པའི་ག་རེ་ཞུ་རང་རྐང་ཚུགས་པ་རེད། དཀའ་ལས་ཁག་པོ་ཞེ་དྲག་འདུག་བ། དཔེར་ན་ཕག་གྲུ་བཀའ་བརྒྱུད་རུ་བྱས་ན་དམིགས་བསལ་ད་རང་རྐང་ཚུགས་པ་རེད་ཅིག་གང་ཡང་ཡོད་མ་རེད། ད་ཕག་གྲུ་བཀའ་བརྒྱུད་ཟེར་རང་རྐང་ཚུགས་པའི་བརྒྱུད་པ་རུ་ཅིག་ད་ཕལ་ཆེར་མེད་པའི་བཟོ་ཞིག་ད་དེ་ཅིག་འབྲི་གུང་དང་ཨ་ནི་གཞན་དག་ལ་ཕར་ཐིམ་པའི་བཟོ་ཞིག་འདི་ཅིག་མ་གཏོགས་རང་རྐང་ཚུགས་པ་ཅིག་ཕལ་ཆེར་མེད་པའི་བཟོ་ཞིག་ད་དེ་ཡིན་དུས་ཙང་ནས། ཁོ་ཡང་དུས་ཚོད་ཀྱི་འགྱུར་བ་དང་གཅིག་བླ་མའི་མཛད་འཕྲིན་ཆེ་ཆུང་ལ་བརྟེན་ནས་ཁོ་ག་རེ་ཞུ་མིང་ལ་ཁོ་ཆུང་བརྒྱད་བཏགས་ནས་མ་བཏགས་ནས་ཡང་དོན་ལ་ཁོ་རང་ག་རེ་ཞུ་ཅིག་ལུང་རྟོགས་ཀྱི་ཡོན་ཏན་མཛད་པ་འཕྲིན་ལས་དེ་དེ་དག་ཁོ་བསམ་གྱིས་མི་ཁྱབ་པ་ཡོང་བསྡད་ཡ་ཅིག་ཡོང་གི་རེད་པ། དེ་འདྲ་ཡིན་དུས་ཙང་ཡང་འདི་འདྲ་གི་བསམ་བློ་ཅིག་བཏང་དགོས་ཡིན་པ་འདྲ། 那当然，在这里我们谈到四大八小的时候，那大家一听到就会觉得哦，有大跟小的分别。那是不是之前谈到四个教派，它大的教派它是比较重要呢？那法王这里有提到，因为英文的翻译有的时候就会翻，就像中文一样，会有大跟小哦。那有的人一听到就会觉得，可能大是不是比较重要？小的教派呢，被称为小的、八小的，是不是比较不重要？或者说力量比较不重要呢？等等，力量比较小呢？但无论如何，在这里呢，它其实并不是重要不重要的差别，而是一个比较大，有一点比较长老的意思，最先的，也就像刚刚谈到的，最主要是从冈波巴大师还有他的侄子，所传承下来的这样的法教。那甚至很多人会说，这个冈波巴大师还有他的这个侄子呢，他们是两者没有任何的差别的。所以可以说，冈波巴大师的所有的弟子也都曾经跟随他的侄子学习过这个教法，因此说冈波巴大师跟他的侄子呢是最主要，是一样的，无分无别的。所以从他们两位直接传承下来的，就被称为叫做直接的，也就是四大的这个教派。还有刚刚也提到八小的话呢，就是由他们的直接弟子之后的后世弟子所传承出来的呢，就是叫做八小了。那这是一个部分哦。那第二种讲法呢，也有一些说法说，这个四大八小，这个大跟小的说法是从之后的这个蒋公罗卓太爷，还有当时的 Khyentse Wangpo，从他们之后才出现这样的名称的。但是法王说这个并不一定，为什么呢？因为曾经我们在一个叫做 Darlong Zhabdrung Ngawang Namgyal 这位大师，他是达隆派一位很著名的上师，从他所写的这样一篇文章当中，有许多的记文呢，其实也出现了有这个四大八小，或者有这样的大跟小的这样的名称出现的。那所以看到这一位 Darlong Zhabdrung Ngawang Namgyal 大师，他是出世在第10世大宝法王的前后，而我们说，洛珠太爷还有这个 Khyentse Wangpo 呢，他们是在第14世法王的时候才出现的，所以可以说这个名称其实早于他们之前的。所以这个第二种说法说，四大八小是从这个 Khyentse Wangpo 他们之后出现，这个说法可能是不一定的哦。但无论如何，当我们听到说以后知道哦，四大八小这个传承的时候，它并没有这个。 སྔོན་མ་ང་ཚོ་ནི་བཀའ་བརྒྱུད་སྨོན་ལམ་གྱི་དེབ་ཨིན་ཇིའི་སྐད་ལ་ཡང་བསྒྱུར་བའི་སྐབས་སུ། ཨ་ནི་ཆེ་བཞི་ཆུང་བརྒྱད་ཟེར་ཡག་ཐ་སྙད་དེ་བེད་སྤྱོད་ད་ལྟ་ག་རེ་བྱེད་དགོས་འདུག་ཟེར་ང་ཚོ་སྐད་ཆ་རེ་བྱུང་བ་རེད། དེ་དུས་ཙང་ནས་ཨ་ནི་འདི་འདྲས་ཟེར་ཡག་ཅིག་ག་རེ་ཞུ་དགོས་རེད་ད། ག་རེ་ཞུ་རེད། Four elder and eight younger ཟེར་ཡག་ཅིག་ད་ག་རེ་ཞུ་རྒན་གཞོན་འདྲ་ཅིག་རྒན་པ་བཞི་གཞོན་པ་བརྒྱད་ཟེར་ཡག་བཟོ་ཅིག་ད་དེའི་བཟོ་ཅིག་བཤད་པ་རེད། ད་དེ་དོན་ལ་འགྲིག་མེད་འགྲོ་སོང་ཙང་རུ་ཅིག་ཆེ་ཆུང་བཤད་ན་ཡང་ཁོ་སྟོབས་ཆེ་ཆུང་། སྙན་གྲགས་ཆེ་ཆུང་། ཨ་ནི་ཅིག་ཆོས་བརྒྱུད་ཀྱི་ཁྱབ་རྒྱ་ཆེ་ཆུང་ཟེར་བ་དེ་འདྲ་གོ་ས་རེད་པ། རྒན་གཞོན་ཟེར་ལབ་པ་ཡིན་ན། ཨ་ཁོ་དྭགས་པོ་རིན་པོ་ཆེ་ཁུ་དབོན་ནས་མར་བརྒྱུད་བསྡད་པ་དེ་རྒན་པ་རེ་ཆགས་ཀྱི་ཡོད་རེད། བསླབ་པ་རྒན་པ་ཟེར་ན་འདྲ་འདུག་སློབ་མ་རྒན་པའི་གྲས་ཆགས་ཀྱི་ཡོད་རེད། དེའི་སློབ་མའི་སློབ་མ་ནས་མར་བརྒྱུད་ཡོང་དེ་གཞོན་པའི་བཟོ་ཆགས་ཀྱི་ཡོད་རེད། ད་རྒན་གཞོན་རེ་ཅིག་ལབ་ན། ཨ་ནི་ག་རེ་ཞུ་སྐད་བསྒྱུར་དུས་ཙང་ནས་སྟབས་བདེ་མེད་འགྲོ། ཐ་སྙད་དེ་བེད་སྤྱོད་བཏང་ན་དེ་འདྲ་བྱས་པ་ནི་ཡག་ག་མེད་འགྲོ། ངས་སྔོན་མ་ནས་ཅིག་དཔེ་མཚོན་རུ་བཤད། ད་དེ་ཕྱི་རྒྱལ་དུ་སུ་གོ་མ་རེད་པ། ཨ་ཚོ་གླིང་གེ་སར་རྒྱལ་པོའི་དཔེ་མཚོན་བཤད་དེ་རེད་པ། ད་སྔོན་མ་གླིང་ལ་ཆེ་རྒྱུད་ཆུང་རྒྱུད་འབྲིང་རྒྱུད་ཟེར་ཅིག་བཤད་ཀྱི་ཡོད་པ། ད་དེ་དེ་སྤུན་ཀྱག་རྒན་གཞོན་སྐད་ཆ་རེད་པ། མ་གཏོགས་ཅིག་ཆུང་རྒྱུད་ཡིན་ནས་ཆུང་དགོས་ཡ་རེད་པ། ད་སྐད་ཆ་ཡོད་མ་རེད་པ། གླིང་གེ་སར་རྒྱལ་པོ་དེ་ཅིག་གླིང་དཔའ་བརྟུལ་མང་ཆེ་བྲག་རིང་བྲག་རྩ་དེ་དེ་ཚང་མ་ལ་ཆུང་རྒྱུད་ཡིན་པ། བྱས་ཙང་འདི་དཔེ་མཚོན་རུ་བཤད། བྱས་ཙང་ཅིག་མཚམས་མཚམས་བོད་སྐད་ནང་ལོགས་ལ་ཡང་ཆེ་ཆུང་ཟེར་ཡ་དེ་ཡང་རྒན་གཞོན་ལས་ཆེ་ཆུང་གོ་ཡ་ཡོད་དུ་འདི་རེད་པ། སྤུན་ཀྱག་ཆེ་ཡ་དང་སྤུན་ཀྱག་ཆུང་བ་དང་ཅིག་ཟེར། ད་དེ་འདྲས་བསམ་བཏང་བ་ད་དེ་མང་པོ་ཞེ་དྲག་བཤད་ནས་ཆོག་ས་གས་མ། ད་ག་འདྲ་གཞི་རྩའི་ཆ་ནས་ད་ག་འདྲ་ག་རེ་ཞུ་ཡ་ཡང་མཚམས་མཚམས་ཁོ་དོན་དག་མེད་ས་ཡ་རྙོག་དྲ་དེ་འདྲ་བཟོ་ཡ་ཉེན་ཁ་ཡོད་རེད་པ། ང་དཔེ་ཆེ་ཤོས་ནི་ཅིག་ཡིན། སོ་སོ་ལ་ཡ་ཡོན་ག་རེ་ཞུ་ཅིག་ག་རེ་ཞུ་ད་ཆེ་བའི་ཡོན་ཏན་གང་མེད་ནས་ད་ང་བཀའ་བརྒྱུད་ཆེ་བཞིའི་ནང་གི་གཅིག་ཡིན་མདོག་མདོག་རེ་བྱས་བྱས། ཨེ་ད་ཁྱེད་རང་ཆུང་སྐྱེས་རེད་ཅི་ཞུ་དེ་གས་མ་རེད་ཟེར་མཁན་རུ་ཅིག་དེ་འདྲ་ཅིག་གི་ག་རེ་ཞུ་ཁྱད་གསོད་དང་སྣང་ཆུང་རུ་བཏང་བཞག་ཡིན་དེ་ཡོང་མ་རེད། དེ་དམ་པའི་ངང་ཚུལ་དང་མ་མཐུན་པ་རེད། ཆོས་ཀྱི་ཚུལ་དང་མི་མཐུན་པ་རེད། དེ་འདྲས་མ་བྱས་ན་ཡག་པོ་རེད། གང་ལྟར་དེ་འགྲེལ་བཤད་དེ་ཚང་མས་ཡག་པོ་ཞིག་ཧ་གོ་ཐུབ་ན་ཡང་ང་ཚོ་ཅིག་བཀའ་བརྒྱུད་ནང་ཕན་ཚུན་ལ་ཡང་ཅིག་བསམ་བློ་གཏོང་སྟངས་རུ་འདི་ཡག་པོ་ཡོང་གི་རེད་པ། གཞན་མ་ད་ཁ་ཤས་བསམ་ལ་ཡང་ཅིག་ཆེ་བཞི་ཆུང་བརྒྱད་ཟེར་ཡ་ད་གིན་ཞུས་པའི་ནང་བཞིན་འཇམ་མགོན་བློ་གྲོས་མཐའ་ཡས་སྐབས་དུ་བ་བཟོས་བཞག་པའི་བཟོ་ཅིག་ཀརྨ་ཀམ་ཚང་གིས་བཟོས་བཞག་པའི་བཟོ་ཅིག་ཆེ་བཞི་དེ་ཚོས་ཨེ་འབའི་ཆུང་བརྒྱད་མཐོང་ཆུང་བྱས་ནས་ཨ་ནི་ཆུང་བརྒྱད་ཟེར་བ་ཐ་སྙད་བཏགས་བཞག་རེད་ཟེར། དེ་འདྲས་ཀྱི་ག་རེ་ཞུ་བའི་དགོངས་ཚུལ་དེ་འདྲས་ཡོང་བསྡད་ཡོད་ས་རེད། དེ་འདྲས་རང་ཨ་ཡིན་ན་སོང་། ང་ལ་འདི་འདྲས་མེད་ད། གཞན་དག་འདི་འདྲས་ཡོང་ཡོད་ན་ག་ཤེས། 所以因此呢，在这里，当我们说到四大八小，它并不是有大跟小的差别哦。那事实上，而真的是这个只是名称并不重要的。像帕莫竹巴，它是四大之中，但是呢，现在也都没有这个传承，甚至可以说这个传承也融入到其他止贡的教派当中了。因此，在这里我们说四大八小的时候呢，它有的时候也是看这个时间的改变，也有上师事业的大小，而因此呢，它会有这样的差别的。总之呢，在之前我们翻译这个祈愿法本的时候呢，就有谈到说，哦，英文上要怎么翻译这个大跟小，所以当时决定的呢是翻成了elder跟younger，就是长跟幼的一种翻译方法。要不然，因为提到大跟小的时候，大家会觉得，哦，可能这个比较厉害，它比较名称比较有名，所以是大，然后小就比较不怎么样。但是如果用的是长跟幼的时候，你就可以很清楚看到说，四大，四个长的教派是因为它是由冈波巴直接的弟子传承的，而幼的，八个幼的或者小的教派，它是后世传承下来的，这样会比较容易了解。但无论如何呢，大跟小这两个词在藏文里面，有的时候它也的确并不是只形容说一个东西重要跟不重要，而它是提到有这种，譬如说刚刚谈到长幼的顺序等等哦。但无论如何，在这里觉得还是要讲清楚比较好，不然有的时候也会有一些问题。有些人会觉得，哦，我自己就是四大当中，哦，你只是八小的，不怎么样，这样子轻视别人呢，是不好的，也是一件不如法的事情。那尤其我希望是大家说，哦，我们是噶举教派的人呢，希望各位都一定要了解这一点，是很重要的。不然有的人就会说，哦，你看，就会误会到，就像之前第二种说法，说是这个四大八小是由蒋贡罗卓太爷哦，由他所开始的话，这样的说法，有的人就会误会说啊，你看，就是你们这个噶玛噶举、冈仓噶举，你们自己蒋贡罗卓太爷嘛，他自己分了这个四大八小。但其实你要有对历史背景要一个了解，知道说并不是那个样子的。所以这是做了以上一个介绍。 ཨོ། དེ་ནས་ད་དེ་ནས་ནང་ཚན་ད་དེའི་ནང་ནས་ཅིག་ཀརྨ་བཀའ་བརྒྱུད་དེ་རེད་ཁོ་དེ་དེ་སྐབས་སུ་བབ་པ་རེད་ཅིག་ཡིན་དུས་ཙང་ནས་ཡང་ཁོ་ཅིག་ཕར་ཅིག་འགྲེལ་བཤད་རེ་ཏོག་ཙམ་བརྒྱབ་པ་ཡིན་ན། དེ་ནས། 接着呢，回到这个内文哦，那尤其这一次是我们噶玛噶举聚集在一起，所以呢，也要特别解释一下这个冈仓噶举、噶玛噶举。 ད་དེ་ལ་སྒྲུབ་བརྒྱུད་ཀརྨ་ཀམ་ཚང་ཞེས་མཚན་གསོལ་འདུག་བ། ཀརྨ་ཀམ་ཚང་ཟེར་བ་དེ་ག་རེ་ཟེར་ན། སྐམ་པོ་གནས་ནང་ལ་ཚང་བཅས་ནས་བསྡད་པ་ཡིན་ཙང་ཨ་ནི་ཀརྨ་ཀམ་ཚང་། ག་རེ་ཟེར་ན། རྗེ་དྭགས་པོ་ལྷ་རྗེ་གིས་ཁམས་པ་དབུས་སི་ལ་ཡ། ཁྱོད་སྒྲུབ་པ་ཁམས་ཀྱི་སྐམ་པོ་གངས་རིར་ཕྱིན། འགྲོ་དོན་དབུས་གཙང་ཁམས་གསུམ་ཁྱབ་པར་འབྱུང་། ལུང་བསྟན་པ་ནང་བཞིན། ད་གང་ལྟར་སྒྲུབ་པ་དེ་བླ་མའི་བཀའ་དགོངས་པའི་གཞི་བཟུང་བྱས་རྗེས་སྒྲུབ་པ་སྐྱོན་ས་དེ་ཨ་ནི་ཁམས་དེང་སང་ལི་ཐང་ཁོངས་ནས་བརྩིགས་འདུག་བ། བྱས་ཙང་དེ་ལི་ཐང་ཁོངས་ལ་ཡང་ཨ་ནི་སྐམ་པོ་གངས་རི་ཟེར་ཆོག་རེད། དེ་བདེ་མཆོག་གི་གནས་ཡིན་པ་རེད། བྱས་ཙང་བདེ་མཆོག་གི་གནས་དེ་ལ་ཡང་ཁོང་སྒྲུབ་པ་སྐྱོན་བྱས། ད་གང་ལྟར་ཁོང་གི་གར་ཤོག་ཡ་ད་རྟོགས་པ་རྙེད་ས་རེད་པ་དེ་ཕལ་ཆེར་སྐམ་པོ་གངས་རི་ལ་ཡིན་པ་རེད། བྱས་ཙང་སྐམ་པོ་གངས་ལ་ཡང་གནས་བཅས་ནས་གནས་བཅས་པའམ་ཚང་བཅས་ནས་བསྡད་པ་ཡིན་དུས་ཙང་ནས་ཨ་ནི་ཀརྨ་ཀམ་ཚང་བྱས་བྱས་མཚན་ཐོགས་པ་ཡིན་པ་རེད། དེ་ཡིན་དུས་དེའི་བརྒྱུད་པ་དེ་ལ་ཡང་ཨ་ནི་ཀརྨ་ཀམ་ཚང་ཟེར། 那么这里我们都会称，我们是叫做 སྒྲུབ་བརྒྱུད་ཀརྨ་ཀམ་ཚང་，这是我们一个藏文名称。它的意思， སྒྲུབ་བརྒྱུད就是实修传承， ཀརྨ་ཀམ་ཚང་呢，就是我们一般说 ཀརྨ་ཀམ་ཚང་噶举哦。那 ཀརྨ 就是噶玛巴的意思， ཀམ་ཚང་的意思呢， 冈的意思就是冈，就是说冈波康拉，这是一个地方，是在理塘这样一个地方，这里也被授记为说是胜乐金刚的这样一个圣地哦。那仓，我们说冈仓的仓呢，它的意思就是一个它，等于说它驻锡的地方叫做仓哦。所以呢，为什么会有冈仓这个名称出现？就是白话意思就是说，在冈波康拉，就是理塘这样一个地方，冈波康拉这个地方驻锡在这里。那为什么会有这样一个名称呢？就是当时，这个第一世法王他的老师就是冈波巴大师，他的一个授记说，未来你要到这个冈波康拉，就是冈仓的冈，冈波康拉这个地方呢，你要驻锡在那里，就是仓，把那里当成是你实修的这个地方哦。所以授记说，你如果在那里的话呢，修持会非常的好。所以呢，传记也记载说，他呢就会在那边，他得到了成就。而且呢，也授记说，你在那边之后，你到了那边实修的话，那么你的弟子、你的法教将会弘扬遍及一切的藏地的。所以这个呢，就是实修传承的ཀརྨ་ཀམ་ཚང的意思。 ད་ཀརྨ་ཀམ་ཚང་ཟེར་ཡ་དེ་ཡང་ཀརྨ་བཀའ་བརྒྱུད་ཟེར་ཡ་དེ་ཡོད་རེད། ཀརྨ་བཀའ་བརྒྱུད་ཟེར་ཡ་དེ་ཡང་དེ་ཡང་འགྲེལ་བཤད་རེ་ཅིག་བརྒྱབ་པ་ཡིན་ན། དུས་གསུམ་མཁྱེན་པའི་གི་མཚན་ལ་ཡང་ཀརྨ་པ་ཟེར་ཡ་མཚན་དེ་དངོས་སུ་ཡོངས་གྲགས་སུ་མེད་པ་ཡིན་པ་རེད། དེ་ནས་རིན་པོ་ཆེ་བྱ་ལུང་མིན་ད། དགེ་རྒྱུ་སྐད་མ་འཇོན་ཏེ་ང་ག་ཆོག་སྟེ། ཁོང་འདི་ཅི་པེ་ནེ་རེ་འཕྲོབ་སྟེ། བྱ་ལུ་བྱ། བྱ། རིན་པོ་ཆེ། དེ་ནས་ཡོངས་གྲགས་སུ་མཚན་ལ་ཡང་ཀརྨ་པ་གསོལ་མེད་པ་ཡིན་པ་རེད། བྱས་ཙང་གྲུབ་ཆེན་ཀརྨ་པ་ཞེས་ཁོང་གི་མིང་ཡོངས་སུ་གྲགས་པའི་ཀརྨ་པ་གསུང་དགོས་ཡ་དེ་ཁོང་ལ་ཡང་ཀརྨ་པའི་མཚན་དེ་བས་ད་ཡོངས་གྲགས་སུ་བས་གར་སོ་ཡ་དེ་མང་ཚོགས་ཚང་མས་རིན་པོ་ཆེ་ཀརྨ་པ་ཞེས་ཞུ་བསྡད་ཡ་ཅིག་བྱུང་ཡིན་པ་རེད་བ། དེ་ནས་ཡིན་དུས་ད་ལྟ་དེ་མིང་ཐོགས་དགོས་ཡ་དེ་ཡང་ཅིག་འགྲེལ་བཤད་རྒྱག་སྟངས་མང་པོ་འདུག་ཁ་ཤས་ཟེར་ན་ད་ཀརྨ་དགོན་ལ་ཡང་རྒྱུན་རིང་པོ་བཞུགས་པ་ཡིན་ཙང་འདི་ལ་ཡང་རྒྱུན་རིང་པོ་བཞུགས་པ་ཡིན་ཙང་ཁོང་ཀརྨ་པ་མཚན་ཐོགས་པ་རེད་ཟེར་རོ། ཡོངས་གྲགས་མཚན་ཐོགས་སྟངས་རེད་དེ་འདྲས་རེད་ཟེར་ཅིག་ད་ཡིན་ན་ཡང་དོན་དུ་ཀརྨ་པ་ཟེར་ཡག་གི་མཚན་དེ་དུས་གསུམ་མཁྱེན་པའི་སྐབས་ནས་ཡོད་པ་ཡིན་པ་རེད། དུས་གསུམ་མཁྱེན་པའི་ཅིག་དུས་གསུམ་མཁྱེན་པ་དགུང་ལོ་16ལ་ཡ་ཨ་ནི་སྤྲེལ་དཀར་བྲག་ཏུ་གཙུག་ཕུད་བཞེས་པའི་སྐབས་ལ་ཡིན་ན་ཡང་ཅིག་དག་སྣང་རབ་བྱུང་ཞིང་དེའི་སྐབས་ལ་ཡིན་ན་ཡང་ཨ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་པར་མངའ་གསོལ་ནས་ཨ་ནི་ཀརྨ་པའམ་ལས་བྱེད་པའམ་ད་ལས་ཀ་བྱེད་མཁན་རབ་ཅིག་ད་དེ་འདྲ་ཅིག་ཡིན་པར་གར་སོ་དག་སྣང་རབ་དེ་སྔོན་མ་ནས་བྱུང་ཡིན་པ་རེད། སྐུ་ཚེ་སྔོན་མ་ད་ཡིན་ན་ཡོངས་གྲགས་ལ་མང་ཚོགས་ཀྱིས་ཨ་ནི་ཀརྨ་པ་ཀརྨ་པ་ཞུ་ཡ་དེ་ཀརྨ་པ་ཀརྨ་པ་སྐུ་ཕྲེང་། ད་ཀརྨ་པ་སྐུ་ཕྲེང་གཉིས་པ་ཟེར་མི་འདུག་བྱས་ཙང་ཀརྨ་པཀྵི་སྐབས་བྱུང་ཡིན་པ་རེད། བྱས་ཙང་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་ཡ་ཀརྨ་པ་སྐུ་ཕྲེང་དང་པོ་དེ་ཀརྨ་པཀྵི་ལ་ཡ་ངོས་འཛིན་ཞུ་ཡ། ཞྭ་ནག་ཅོད་པན་འཛིན་པ་སྐུ་ཕྲེང་དང་པོ་དེ་དུས་གསུམ་མཁྱེན་པ་ལ་ངོས་འཛིན་ཞུ་ཡ། ད་འདི་འདྲས་ཀྱི་ཁོ་རང་ལོ་རྒྱུས་ཀྱི་ཡིག་ཚང་ནང་ལ་འདི་ཡོད་པ་ཡིན་པ་རེད། ད་དེ་ཧ་གོ་དགོས་ཡ་ཅིག་རེད། 接着呢，还要再解释一下，我们说我们叫噶玛噶举哦。那为什么叫做噶玛噶举呢？那么首先，事实上我们谈到说噶玛巴这个噶玛哦，其实在第一世大宝法王杜松虔巴的时候呢，他并没有被称为叫噶玛巴哦，那他就称为叫杜松虔巴。那虽然说后世我们说他被称为叫噶玛巴第一世，但是当时呢，他并没有被称为叫噶玛巴。但最主要有这个噶玛巴的名称呢，说成是由第二世噶玛巴西的时候才开始。那为什么呢？有一种说法，就是因为第二世噶玛巴，他被称为叫做，他叫仁波切噶玛巴，有这样称他。为什么第二世的噶玛巴西被称为叫仁波切噶玛巴呢？有几种说法。第一个呢，是因为他在这个噶玛滚噶玛寺呢住了很久，也因此他被称为叫做这个，有得到这样一个噶玛的名称。那第二种说法呢是，再一种说法呢是，噶玛这个名称其实是在第一世大宝法王的时候呢，他就有了，并不是说从第二世才开始，而是从第一世时候就有的。这是为什么呢？因为说当时他在16岁的时候，那时候他要这个剃度的时候呢，就得到了一个净观，得到了净观，说他会是这个三世一切诸佛的总集，事业的总集哦。所以其实有一种说法，在第一世大宝法王的时候，他就有这个噶玛巴的名称。但是呢，一般来说哦，我们会说被称为噶玛巴的呢，是从第二世噶玛巴西的时候才被开始称为是这个噶玛巴的。但是在一些旧的这个历史里面会看到说，因此我们说，第一世噶玛巴是从噶玛巴西开始算，那么这个黑宝冠持有者呢，是从这个第一世大宝法王，有这样的说法。 དེ་ནས་ད་ཀརྨ་པ་སྐུ་ཕྲེང་ད་རིམ་བྱོན་དེ་ལ་ཡང་ཨ་ནི་སྐུ་ཕྲེང་ག་ཚད་བར་དུ་བྱོན་གྱི་རེད་ཟེར། འདི་ད་ཁོ་ལུང་བསྟན་འདྲ་མི་འདྲ་མང་པོ་བཞག་ཡོང་གི་ཡོད་རེད། མཆོག་གྱུར་གླིང་པའི་ལུང་བསྟན་གཅིག་ནང་ལོགས་ལ། སྐྱེ་བ་བདུན་ལ་སྤྲུལ་བརྒྱུད་ སྤྲུལ་བརྒྱུད་13བྱུང་། བྱས་ཙང་ད་ཀརྨ་པ་སྐུ་ཕྲེང་དང་པོ་ནས་མར་བརྩིས་པའི་སྐུ་ཕྲེང་བདུན་པ་བར་དུ་ཨ་ནི་ད་སྐུ་ཡི་ཡང་སྲིད་ཕེབས་བྱས་ཨ་ནི་ད་སྐྱེ་བ་བཞེས་ནས་སྐུ་ཡི་ཡང་སྲིད་ཕེབས་ནས། ཡང་སྲིད་ཀྱི་རྣམ་པ་བྱས་ནས་ཨ་ནི་པའི་ག་ཤོ་ཀརྨ་པའི་སྤྲུལ་སྐུ་འབྱུང་གི་རེད། དེའི་ཕྱིན་ཆད་ལ་ཀརྨ་པ་མི་བསྐྱོད་རྡོ་རྗེ་ནས་མར་བྱས་ནས་ཨ་ནི་ཀརྨ་པའི་ད་ག་ཤོ་ད་སྤྲུལ་པའི་སྐུ། ད་སྤྲུལ་པའི་སྐུ་ཡི་རྣམ་པ་བྱས་སྤྲུལ་པའི་སྐུ་13གྱི་བར་དུ་བྱུང་གི་རེད་ད། 13བྱས་ད་21་22ཆགས་ཀྱི་མ་རེད་པ། ཆགས་ཀྱི་རེད་པ། མི་བསྐྱོད་རྡོ་རྗེ་ནས་མར་གཅིག་གཉིས་བརྩིས་ནས་21་22ཆགས་ཀྱི་རེད་པ། 13་20རེད་པ། རེད་པ། ཨོ་ད་དེ་འདྲའི་རེད་པ། ད་ཨ་ནི་ད་ནང་བཞིན་ཆོས་ཀུན་གླིང་པའི་ཡང་ལུང་བསྟན་གཅིག་ནང་ལ་21བར་དུ་འབྱུང་ཡ་ཡོད་པ་གསུངས་འདུག་བ། ཨ་ནི་ཡང་ལྔ་པ་དེ་བཞིན་གཤེགས་པ་ལ་ཡང་25འི་བར་དུ་འབྱུང་ཡ་ཡོད་པ་མཁའ་འགྲོའི་ལུང་བསྟན་ཡོད་གསུངས། ཨ་ད་ནང་བཞིན་གྲུབ་ཆེན་ག་རེ་འགོ་དེ་གྲུབ་ཆེན་ཆུ་བུར་པ་མ་རེད། གྲུབ་ཆེན་ཉག་རེ་སེ་བའི་ལུང་བསྟན་ནང་ལོགས་ལ་ཡ་ཨ་ནི་ཀརྨ་པ་པའི་1002ཀྱི་བར་དུ་འབྱུང་ཡ་ཡོད་གསུངས་འདུག་བ། གྲུབ་ཆེན་སུ་གསུང་གོ། གྲུབ་ཆེན་ཉག་རེ་སེ་བོ། ལགས་སོ། ཉག་རེ་སེ་བོ། ལགས་སོ། གྲུབ་ཆེན་ཉག་རེ་སེ་བོའི་ལུང་བསྟན་ནང་ལ་ཀརྨ་པ་1002ཀྱི་བར་དུ་འབྱུང་ཡ་ཡོད་གསུངས། ད་དེ་སྐོར་འགྲེལ་བཤད་རྒྱག་སྟངས་མི་འདྲ་རུ་ཅིག་ཡོད་རེད། དང་པོ་སྤྲུལ་བརྒྱུད་བདུན་གྱི་བར་དུ་མ་གཏོགས་འབྱུང་གི་མེད་ཟེར་ཡ་དེ། ཀརྨ་པའི་སྐུ་ཡི་སྐྱེ་བ་བཞེས་པ་ལ་ཡང་སྲིད་བརྒྱུད་མར་བཞེས་པ་ལ་དགོངས་ནས་ཨ་ནི་ད་གསུངས་པའི་བཟོ་ཅིག་སྤྲུལ་བརྒྱུད་བདུན་གྱི་བར་དུ་མ་གཏོགས་འབྱུང་གི་མེད་ཟེར་ཡ་ཅིག་ལུང་བསྟན་བྱས་པ་རེད། གུ་རུའི་ལུང་བསྟན་ཅིག་དེ་ཕལ་ཆེར་ད་ཡང་སྲིད་བཞེས་ནས་ཕེབས་ཡ་དེ་འདྲ་ད་བདུན་གྱི་བར་དུ་མ་གཏོགས་འབྱུང་གི་མེད་ཟེར་ཡ་རེད། དེ་ནས་མར་ཨ་ནི་ཅིག་སྤྲུལ་སྐུའི་རྣམ་པ་བྱས་ནས་སྤྲུལ་པའི་རྣམ་པ་བྱས་ནས་ཕེབས་ཀྱི་ཡོད་ཟེར་ཡ་རེད་ཅིག་ཀརྨ་པའི་མཚན་བཞེས་བྱས་ནས་སྤྲུལ་པའི་རྣམ་པ་བྱས་ནས་ཕེབས་ཀྱི་ཡོད་པ་ཅིག་ད་དེ་ནས་མར་1002ཟེར་ཡ་རེད་པས། ཕལ་ཆེར་དེ་གི་ཚང་མ་རོ་ཡིན་གཅིག་མིན་གཅིག་ཀརྨ་པའི་མཚན་རེད་པ་བཞེས་ཨ་ནི་ཀརྨ་པའི་ཁྲི་འཛིན་ནས་དེ་འདྲ་ཅིག་བྱེད་དགོས་ཡ་ངེས་པ་མེད་པའི་བཟོ་ཅིག་ད་མདོར་ན་ཀརྨ་པའི་ཅིག་མཛད་པ་འཕྲིན་ལས་ཁོ་རང་གི་ཅིག་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ག་རེ་ཞུ་དགོངས་པ་བསྒྲུབས་ནས་མཛད་འཕྲིན་བསྐྱང་ཡ་དེ་ཨ་ནི་སངས་རྒྱས་1000གི་བསྟན་པ་མ་རྫོགས་ཀྱི་བར་དུ་དེ་སྲིད་དུ་ཨ་ནི་བསྐྱང་གི་ཡིན། སངས་རྒྱས་1000གི་བསྟན་པ་རྫོགས་ན་ཡང་ད་དུང་ཅིག་འཁོར་བ་ག་རེ་ཞུ་འཁོར་བའི་མཐའ་ལ་ཐུག་གི་བར་དུ་མཛད་འཕྲིན་སྐྱོང་དགོས་རེད་པ། ད་གང་ལྟར་འདི་འདྲ་བྱས་ནས་ག་རེ་ཞུ་ད་ཀརྨ་པའི་སྐུ་ཕྲེང་ད་དེ་འདྲས་ཕེབས་ཡ་ཡོད་བསྡད་པ་ཡིན་པ་རེད། 所以这里就谈到噶玛巴的这个传承哦。那这个噶玛巴呢，我们有时候问到哦，他会转世多少世呢？那么在不同的这个有不同的说法。譬如说，有一位秋坤林巴大师，一位伏藏大师呢，他有一种说法说，会有七世的转世，然后之后呢，会有13世的这个化身哦。所以他意思就是说，从第一到第七世呢是转世，那么从第八世，我们说就是第八世明珠多杰，明珠多杰大宝法王的时候，会有到一直转世13世，也就是到第20世哦。所以这是化身。那这是秋坤林巴大师，所以会有这样子的20世的，就是说七世的转世之后，接着会有13世的化身。所以这或者有一种说法有，总共是有21世的转世或者20世的转世呢，有这样的说法。那么还有呢，在第五世大宝法王德兴谢巴呢，他也有授记说会有25世的转世。那这是在，他们说这是空行母的一个授记。那么还有呢，有一位叫做尼亚热塞沃这样一位尼亚热塞沃的大成就者呢，他也有提到会有1000个这样的这个转世哦。那么有这样的一种说法。那么呢，还有一种说法是莲师的授记说会有七世的这个转世，只有七世的转世。那针对后面这两者，法王再解释了一下，莲师的所谓的只有七世的转世呢，其实就像大概刚刚秋坤林巴讲的是一样，就第一到第七世是转世，但之后呢，就是化身的意思，所以也并不是说只有七世而已，而是也会有非常多的化身。所以还有一种，对不起，再来一个，刚刚谈到说大成就者尼亚热塞沃说的呢，是有1000，不是1000个转世，而是1002个转世哦。那针对这一点，法王解释到说，那这样的1002个转世呢，它并不一定每一个都被称为叫做噶玛巴了。那其实就像噶玛巴的名称所代表的意义是一样，意思就是他是持有或者说弘扬一切诸佛的佛行事业者，所以叫做噶玛巴。所以因此他会化身无数的，可以说只要千佛住世的时候，就有噶玛巴的化身住世。所以我们说有千尊佛，仙界千佛，藏文的说法是有1002尊佛。那么总之可以换句话说，就是在轮回未空之前，那都会有不断的这个，如同千尊的这个噶玛巴的化身会出现，这是大成就者尼瑞色沃的一个授记。 སྐབས་འདི་ལ་ཡང་འགྲེལ་བཤད་གཅིག་རྒྱབ་དགོས་ཡ་གཅིག་ག་རེ་འདུག་ཟེར་ན། ང་ཚོས་སྤྲུལ་སྐུ་ཟེར་ཡ་དེ་སྐུ་སྐྱེ་ཟེར་ཡ་དེ་ཡང་དབྱེ་བ་རེ་ཕྱེ་དགོས་ཡ་གཅིག་རེད། 那这里我们可能也要讲一下哦，就是我们会用到的词，就是我们说祖古，就是祖古，就是说转世的祖古。 The manifestation and the reincarnation. 跟他的化身，也就是说，转世跟化身呢，这两者是有一点不同的。 སྤྲུལ་སྐུ་ཟེར་ཡ་དེ་སྤྲུལ་གཞི། སྤྲུལ་གཞི་གཅིག་ལས་ད་སྤྲུལ་པ་དུ་མ་འབྱུང་ཡ་ཡོད་རེད། སྤྲུལ་གཞི་basic ག་རེ་manifestation དེ་ཁོའི་manifestation མང་པོ་ཞིག་རེད་བ། ད་དེ་ལ་ཡང་སངས་རྒྱས་འཕགས་པ་འདྲ་པོ་ཅིག་ཡིན་ན། ད་སྤྱིར་བཏང་དགྲ་བཅོམ་པ་འདྲ་པོ་ཅིག་ཡིན་ན། ཨ་ནི་ཁོ་སྤྲུལ་པ་ད་དུ་མ་བསྟན་ཆོག་གི་རེད་བ། ཡིན་ན་ཡང་སྤྲུལ་པ་དེ་ཚོས་ཁོ་རང་གི་ཨ་ནི་ག་རེ་ཆོག་རང་དབང་གི་སྒོ་ནས་བསམ་བློ་བཏང་ཐུབ་ཀྱི་མ་རེད། སྤྲུལ་གཞི་དེས་བསམ་བློ་གང་བཏང་མིན་དེ་མ་གཏོགས་ཁོ་རང་ཚོས་རང་དབང་གི་སྒོ་ནས་ཅིག་བསམ་བློ་བཏང་ལས་ཀ་བྱས་རུང་དེ་གལ་ཆེ་ཆོག་གི་མ་རེད། ད་ག་ད་གཞི་རྩ་ཁོ་རང་འགུལ་སྐྱོད་མ་རྒྱག་ཞིང་སྤྲུལ་གཞི་ཁོ་རང་འགུལ་སྐྱོད་མ་རྒྱག་ན་ཁོས་ཁོ་རང་གི་རང་དབང་གི་སྒོ་ནས་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར་འདུག་བ། སངས་རྒྱས་འཕགས་པས་ཨ་ནི་ཁོ་སྤྲུལ་པ་དེ་ཚོ་ཡིན་ནའི་ཁོ་རང་རང་དབང་གི་སྒོ་ནས་ད་བསམ་བློ་བཏང་ནས་ཨ་ནི་ཁོ་རང་བྱེད་ཐུབ་ཀྱི་རེད་ཟེར་འདུག་བ། ད་དེ་སྤྲུལ་པ་དེ་བྱས། སྐུ་སྐྱེ་ཟེར་དུས་ཙ་ནས། སྤྲུལ་གཞི་ཁོ་རང་ཡང་བསྐྱར་པའི་སྐུ་སྐྱེ་བ་བཞེས་ནས་སྐུ་འཕོས་ནས་ཡང་བསྐྱར་སྐུ་སྐྱེ་བ་བཞེས་པ་དེ། ད་གང་ལྟར་སྤྲུལ་གཞི་ཁོ་རང་ཕེབས་ཡོང་དགོས་རེད་བ། སྤྲུལ་པ་ཟེར་དུས་ཙ་ནས་སྤྲུལ་གཞི་ཁོ་རང་ཕ་གིར་ཡོད་པ་བྱས། དེའི་བས་སྤྲུལ་པ་འདྲ་མི་འདྲ་མང་པོ་བསྟན་ཡོང་། སྤྲུལ་གཞི་ཁོ་རང་དཔེར་ན་རྒྱ་གར་འདྲ་པོ་ཅིག་ལ་ཡོད་པ་ཡིན་ན་སྤྲུལ་པ་དེ་ཨ་མི་རི་ཀ་འདྲ་པོ་ཅིག་བཏང་ཆོག་གི་རེད་བ། ད་ཡིན་ནའི་ག་རེ་ཟེར་ད་སྐུ་སྐྱེ་ཟེར་ཡ་དེ་ག་རེ་ཟེར་ན། ཡིན་གཅིག་མིན་གཅིག་ཁོ་རང་ཨ་མི་རི་ཀ་སྐྱེ་བ་བཞེས་པ་ཡིན་ན། སྤྲུལ་གཞི་ཁོ་རང་ཨ་མི་རི་ཀར་ཕེབས་དགོས་ཡ་རེད་ཅིག་ད་ག་ད་ད་ག་རང་ཡིན་དགོས་ཡ་སོ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ན་སྤྲུལ་པ་དང་སྐུ་སྐྱེ་ཟེར་ཡ་དེ་ཡང་ཁྱད་པར་རེད། དེ་འདྲ་ཅིག་ཡོང་དགོས་འདུག་དེ་ཁྱད་པར་ཕྱེ་ཤེས་དགོས་འདུག So this སྤྲུལ་པ and དེ་འདྲ་ཡིན་དུས་ཙང་ནས་མི་གཅིག་ལ་ཁོ་ནུས་པ་ཡོད་མཁན་ཞིག་ཡིན་ན་ད་སྤྲུལ་པ་སྟོན་ནུས་མཁན་ཅིག་གི་གང་ཟག་ཅིག་ལ་ཁོ་སྤྲུལ་པ་མང་པོ་ཡོང་ཆོག་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་སྐུ་གསུང་ཐུགས་ཀྱི་སྤྲུལ་པ་ཟེར་ཡ་དེ་མང་པོ་འདུག་ག་ཨོ། སྤྲུལ་པ་སྟོན་ནུས་མཁན་ཅིག་ལ་ཁོ་སྤྲུལ་པ་མང་པོ་སྟོན་ཆོག་རེད། སྤྲུལ་པ་སྟོན་མི་ནུས་མཁན་ཅིག་ལ་ཨ་ནི་ཁོ་འདི་ངའི་སྤྲུལ་པ་ཡིན་ཕ་གི་ངའི་སྤྲུལ་པ་ཡིན་ཟེར་ན་ཁོ་རྫུན་བཤད་དེ་ག་རེ་མ་གཏོགས་ཆེ་བ་མ་རེད་པ། ད་འདི་འདྲ་བྱས། 所以呢，在这里讲到说这个转世跟化身呢，它的差别哦。那首先讲到化身的时候呢，也就是说，首先他的本尊身就是他本身自己，然后呢，他变换出非常多非常多不同的化身出现啊。那这里就分为有阿罗汉跟这种如佛一般的圣者的差别。那对于罗汉的这种，他也可以有化身，但是经典记载说，罗汉他的化身呢，他没有办法自由任意的去改变它。那也就是说，因为他的本尊身不改的话，他的这些化身是没有办法自由的操控它、改变它的。但是呢，第二种，也就是如同佛陀一般，他的化身的话呢，他是都可以有自主性的，他是也都能够有这种自主性的这样的化身的。那这是讲到化身。第二个呢，谈到的是转世哦。那么转世来说，它就跟化身不同了。转世它就是本尊身他自己一世一世的转世再来。那么它不像是化身一般哦，就是本尊身在这里，然后它变换出不同的化身到其他地方去。举例来说，可能本尊身在印度，但是呢，它却化身了一个尊身呢到了美国。那并不是这样。转世的话，意思就是如果他投生在美国的话呢，那他就是在美国，这是转世跟化身的一个差别。那我们也会说，一个行者他很有力量，实修力量的时候呢，他也就有能力能够有各种的化身出现。就像我们会说，他有这个身口意的化身等等。 ད་ཡང་ཁོ་ཅིག་སྤྲུལ་པ་ཟེར་ཡ་དེ་མཚམས་མཚམས་ང་ཚོ་མིང་བཏགས་སྟངས་དེ་ལ་འབྲེལ་བ་རྒྱུ་མཚན་དང་འབྲེལ་པ་རྒྱུ་མཚན་དང་ཅིག་མང་པོ་བཤད་ཡོད་པ། འགྲེལ་བ་རྒྱུ་མཚན་གྱི་སྒོ་ནས་མིང་བཏགས། འགྲེལ་པ་རྒྱུ་མཚན་གྱི་སྒོ་ནས་མིང་བཏགས་ཟེར། མིང་བཏགས་སྟངས་མང་པོ་ཡོད་པ། དེ་འདྲའི་གི་ཐོག་ནས་ཡང་སོ་སྐྱེ་ཕལ་པ་ལ་ཡང་དེ་ནི་དཔེ་སྤྲུལ་སྐུ་བྱས་བྱས་དེ་འདྲའི་གི་མཚན་གསོལ་ཡང་དེ་འདྲ་ཡོང་བསྡད་ཡོད། སོ་སྐྱེ་ཕལ་པ། ད་ནི་དཔེ་ཅིག་གི་སྐྱེ་བ་སྔོན་མ་ཅིག་བསྟན་པ་དང་འགྲོ་བའི་དོན་དུ་སྨོན་ལམ་རྒྱ་ཆེན་པོ་སྨོན་ལམ་རླབས་པོ་ཆེ་བཏབ་བཞག་པ། ད་གང་ལྟར་ཁོ་ཚུལ་ཁྲིམས་གཙང་མ་རུ་དེ་འདྲ་བྱས་པ་ཡིན་ན་སླར་ཡང་ཁོ་ཅིག་བདེ་འགྲོའི་ལུས་རྟེན་བཟང་པོ་ལ་སྐྱེ་སྲིད་པ་རེད་བ། ད་ནི་ཅིག་སྔོན་གྱི་སྨོན་ལམ་གྱི་མཐུ་ལ་བརྟེན་ནས་ཁོ་བསྟན་འགྲོའི་དོན་རླབས་པོ་ཆེ་བྱེད་ནུས་ཀྱི་ལྟ་བུ་གར་ཆོས་ས་བོན་རུ་ཅིག་ནུས་པ་རུ་ཅིག་ཡོད་པ་དེ་ནི་ཡོང་སྲིད་ཀྱི་རེད་བ། ད་དེ་འདྲ་ཅིག་ཡོང་བ་ཡིན་དུས་ད་དེ་གང་ཟག་ཡང་མཁྱེན་པ་ཅན་གཞན་ཞིག་གིས་དེ་དགོངས་ནས་གང་ཟག་དེ་བའི་གར་ཆོས་བསྟན་འགྲོའི་དོན་བྱེད་ནུས་པ་ཡིན་པའི་གང་ཟག་ཁྱད་པར་ཅན་ཡིན་པ་དགོངས་ནས་འོ་ད་དེ་ལ་ཡང་སྤྲུལ་པའི་སྐུ་ཟེར་བའི་སྤྲུལ་སྐུ་ཟེར་མིང་བཏགས་བཞག་པ་དེ་ཡོང་སྲིད་རེད། ཁོ་སྤྲུལ་སྐུ་མིང་བཏགས་ནས་ཡང་ཁོ་གཅིག་ཡོད་རེད་པ། ད་ཁོ་ར་དང་པོ་ནས་གཞི་རྩའི་ཆ་ནས་ནུས་པ་ཡོད་པའི་སྒང་ལ་སྤྲུལ་སྐུ་མིང་བཏགས་བཞག་ན་ཁོ་དེ་ཅིག་ག་རེ་ཞུ་བས་མང་ཚོགས་ནང་ལོགས་ལ་ཁོ་ལ་ཡ་ཅིག་ག་རེ་ཞུ་བས་གཉིས་བཀུར་ལས་བྱས་ཁོ་ནུས་པ་དེ་ཤུགས་ཆེར་འགྲོ་ཡ་རུ་ཅིག་འགོར་བ། ད་དེ་འདྲའི་ཡང་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ས་ནས་ཡིན་གཅིག་པའི་སྤྲུལ་སྐུ་ཟེར་དུས་ས་ནས་ཡིན་ཚད་ཚང་མ་ལོག་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནམ་མཁའ་ནས་མར་བྱ་ཐོག་བབས་ཀྱི་ཚུལ་དུ་ཡོང་དགོས་ཡ་ཟེར་མཁན་ཡོད་ཀྱི་མ་རེད། དེ་འདྲ་ཡིན་དུས་ས་ནས་ཡང་ས་གཞི་ནས་ཡང་འབུ་ཐོན་པ་ནང་བཞིན་དེ་འདྲ་ཡང་ཡོང་ཡ་ཡོད་རེད། མཚམས་མཚམས་ས་དེ་ནས། 所以呢，在这里讲到化身的时候哦，那其实藏文就是主骨哦，我们说主骨也就是化身的意思。所以当然我们说有那样子的一定那样的诸佛菩萨的化身主骨，当然那是一种。但是呢，也有一种呢，也就是凡夫，他有的时候也可以被称为叫做主骨，也就叫化身了。为什么？因为这是可能他过去生呢，他有发过这样的愿望，或者说他的戒律持戒精严，所以他自然会投生到转世到一个善的这样一个人生，他也有这样的力量跟愿心，能够利益到其他的人哦。所以借由另外一位有这样能力，能够知道这样的人的人呢，所以他就可以认证他，或者说给他一个有这个主骨的名称哦。那么，所以我们说，首先他本身自己有这个能力，再加上由另外一位有这种能力能够认证他的人，给予他这样一个主骨的名称的时候，那有时候会更能够帮助他在这样的环境当中，更能够帮助更多的人。所以说，主骨跟化身呢，我们一提到主骨啊，一提到化身，它不一定就是什么哦，这种从天而降的这样一个菩萨，或者说哇，突然从地上泉涌冒出来的这样一个大菩萨，并不是这样的。所以有的时候被认证为主骨，也是因为他过去生他的发过这样的愿，所以今生他可能就是一个普通人，但是他有这样的能力，能够利益别人，所以他也会被认证出来。 ད་ཡིན་ནའི། ཡང་ཚང་མ་ལོ་ལ་དེའི་གར་ཤོ་ཡེ། དེ་འདྲ་བྱེད་དུས་ཚང་མ་ལོ་ལ་སྤྲུལ་སྐུའི་མིང་བཏགས་བཞག་ན་འགྲིག་གི་མ་རེད་ཡང་། ངས་ད་གིན་བཤད་ནང་བཞིན། 但不是这样一听完之后，大家就说：“哦，我们每个人都是主骨喽，都是化身喽。”那也并不是的。 ཚང་མ་སྤྲུལ་སྐུ་ཆགས་སོང་ན་ཡང་སྤྲུལ་སྐུ་ལ་གུས་ཞབས་བྱེད་མཁན་མེད་པ་ཆགས་འགྲོ་ཟེར་བ། 如果大家都是主骨，都是化身，那就没有人会去恭敬主骨或化身了，因为太普通了。 ད་མ་ཤེས་ཏེ་གང་ལྟར་གང་ཅི་གང་ལྟར་ངས་ད་གིན་ཟེར་ཡ་དེ་མིང་བཏགས་ཆོག་རེད་ཟེར་ཡ་དེ། ཅིག་དངོས་གནས་ཏོག་ཙམ་ག་ཤོ་ཡེ། བསྟན་པ་དང་འགྲོ་བའི་དོན་ལ་ཡག་པའི་ག་ཤོ་ཡེ། སྔོན་སྨོན་ལམ་རྒྱ་ཆེན་པོ་སྨོན་ལམ་རླབས་པོ་ཆེ་བཏབ་པ་སྔོན་དུ་སོང་བ། ད་ནང་བཞིན་ཅིག་ག་རེ་ཞུ་བའི་ཚོགས་བསགས་སྔོན་སོང་རུ་ག་ལ་གང་འཚམ་རུ་སྔོན་སོང་རུ་དེ་འདྲའི་ཅིག་གི་གང་ཟག་ཅིག་ཚེ་འདི་ལ་ཡང་ཁོ་རང་ག་རེ་ཞུ་བའི་དེ་འདྲའི་ཅིག་གི་བསྟན་འགྲོའི་དོན་བྱེད་ནུས་རླབས་པོ་ཆེ་བྱེད་ནུས་པའི་ནུས་པ་ག་ལ་གང་འཚམ་ཡོད་བསྡད་པ་དེ་འདྲའི་ཅིག་ཡིན་དུས་ཙང་དེ་འདྲའི་ཅིག་ལ་ཡང་ནི་སྐྱེས་བུ་དམ་པ་གཞན་ཞིག་གིས་དེར་ཁོ་སྤྲུལ་སྐུའི་མིང་བཏགས་བཞག་ན་བསྟན་པ་དང་འགྲོ་བའི་དོན་བྱེད་ཡ་ལ་ཁོ་ཕན་ཐོགས་ཡོད་པ་ཡིན་ཙང་དགོས་པ་ཡོད་པ་ཡིན་ཙང་མཚན་བཏགས་ཆོག་ཡོད་རེད། དེ་འདྲས་བཏགས་བཞག་པ་དེ་འདྲས་ཡོད་ཡོད་ས་རེད། ད་གང་ལྟར་དེ་འདྲས་ཡིན་དུས་ཙང་ནས་སྤྲུལ་སྐུ་ཟེར་ཡིན་གཅིག་མིན་གཅིག་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཅིག་ས་ཆེན་པོར་གནས་བསྡད་པ་འདྲ་བོ་ཅིག་ག་རེ་ཞུ་ཡ་ད་གོ་འཕང་ཆེན་པོ་ལ་གནས་བསྡད་པ་འདྲ་བོ་དེ་འདྲས་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ས་མ་རེད་ཟེར་བ་དེ་སྐད་ཆ་གཅིག་རེད། ད་དེ་བཤད་མི་དགོས་བྱས། ད་གང་ལྟར་ཡང་དེ་ནས་ཀརྨ་པ་དེ་ལ་ཡ་ཅིག་ག་རེ་ཞུ་ཡ་ད་སློབ་མ་མང་པོ་བྱུང་བ་རེད། སློབ་མ་མང་པོ་བྱུང་བའི་ནང་ནས་ད་ག་རེ་ཞུ་ཡ་ཅིག་རང་དང་དགོངས་པ་མཉམ་པར་ཞལ་གྱིས་བཞེས་པ། ད་དེ་འདྲའི་རེ་ཟུང་ཡོད་པ་རེད། རང་དང་དགོངས་པ་མཉམ་པ་རྟོགས་པ་མཉམ་པ་ངོ་བོའི་ཆ་ནས་ག་རེ་ཞུ་ཅིག་སྤངས་རྟོགས་མཉམ་པ་ཡིན་པ་དེ་འདྲའི་གི་ག་རེ་ཞུ་ཞལ་གྱིས་བཞེས་པ་དེ་འདྲའི་གི་སློབ་མ་རེ་ཟུང་བྱུང་བ་རེད། ད་དེའི་ནང་ནས་ ཨ་ནི་ཀམ་ཚང་རྒྱལ་བ་ཡབ་སྲས་ཟེར་ཡ་འདི་ད་གཙོ་བོ་དེ་ག་རེ་ཞུ་ཅིག་ཀརྨ་པ་རང་ཉིད་དང་ཨ་ནི་ག་རེ་ཞུ་སྤངས་རྟོགས་དང་དགོངས་པ་མཉམ་པ་ཡིན་པ་ཞལ་གྱིས་བཞེས་པ། ད་དེ་འདྲས་ཀྱི་ག་རེ་ཞུ་ད་གང་ཟག་དེ་ཚོ་ལ་ཡ་ཨ་ནི་ཅིག་རྒྱལ་བ་ཡབ་སྲས་ཟེར། ད་དེ་འདྲས་ཡོང་དེ་ཡོད་རེད་པ། བྱས་ཙང་། 接着呢，谈到说噶玛巴有许多的弟子，那其中呢，有一些弟子特别被说成是，就说他心意是跟噶玛巴没有差别的，或者说他的证悟呢跟噶玛巴是一样的，从本质上来说是一样的。那这样子的就被称为，我们会听到一个名称，就叫做རྒྱལ་བ་ཡབ་སྲས，就是父子众，也就是我们说法王跟法王子哦。我们常说现在有几大法子啊，就是这样的意思，就是法王跟法王子。其实也就是说师跟徒。那会说父跟子，最主要是因为比较有亲切感嘛。那因为有好像一个家庭，如同父跟子的感觉是一样。那有一种特殊的一种情感，特殊的一种法缘在哦，所以被称为叫法跟子。那因为一个父亲他不会有太多的儿子嘛，对，所以父子比较亲切，因为再多也并不会太多嘛，就那么多个儿子而已，所以比较亲。要不然师徒的话，徒可以有非常多，可能就没那么亲了。所以总之呢，被称为叫法王跟法王子，有这样的名称。 ད་དང་པོ་དེ་ཞྭ་དམར་སྐུ་ཕྲེང་རིམ་བྱོན་དེ་རེད། ཞྭ་དམར་སྐུ་ཕྲེང་རིམ་བྱོན་དེ་སྤྱིར་བཏང་གི་ད་ཀརྨ་པཀྵིའི་གི་ལུང་བསྟན་ནང་ལོགས་ལ་ཡ་ཁོ་རང་གི་ག་རེ་ཞུ་མ་འོངས་པ་ལོ་100་གི་མཚམས་ལ་ཨ་ནི་ད་ང་ཡི་བའི་སྐྱེ་བ་རུ་སྤྲུལ་པའི་སྐུ་རུ་གཉིས་འབྱུང་གི་ཡོད་གསུངས། དེ་ནས་ཡིན་དུས་ཙང་ནས་ཨ་ནི་ག་རེ་ཞུ་བའི་གཅིག་དེ་ཨ་ནི་ཞྭ་ནག་ཅན་དང་གཅིག་དེ་ཞྭ་དམར་ཅན། ད་དེ་འདྲ་ཅིག་གཉིས་འབྱུང་གི་ཡོད་ཟེར་ཁོ་རང་ལུང་བསྟན་ཡོད་རེད། བྱས་ཙང་ད་མཚམས་མཚམས་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་ཡང་ཀརྨ་པ་ཞྭ་དམར་ནག་གཉིས། ཀརྨ་པ་ཞྭ་ནག་པོ་མཆོད་བསྡད་མཁན་གཅིག་དང་ཀརྨ་པ་ཞྭ་དམར་པོ་མཆོད་བསྡད་མཁན་རུ་གཅིག་དེ་འདྲ་གཉིས་ཡོད་པས་ད་ཁོ་ལོ་རྒྱུས་ནང་ལ་གསུངས་ཡོད་རེད། བྱས་ཙང་ད་གང་ལྟར་ཀརྨ་པ་རང་ཉིད་ཀྱི་སྤངས་རྟོགས་དགོངས་པ་མཉམ་པ་ཡིན་པ་ཞལ་གྱིས་བཞེས་པ། དོན་ལ་ད་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་སྣང་ཚུལ་ལ་ཡ་ཨ་ནི་ཅིག་སློབ་མའི་ཚུལ་དུ་བཟུང་བྱས་བཞུགས་བསྡད་པ་ཡིན་པ་རེད། ད་གང་ལྟར་དེ་ལ་ཡ་ཨ་ནི་ཅིག་ཞྭ་དམར་སྐུ་ཕྲེང་10་པ་བར་དུ་བྱུང་། 10་པའི་སྐབས་ལ་ཡ་ཨ་ནི་ཁོང་གིས་ད་ག་རེ་ཞུ་དེ་སྐབས་དེ་དུས་ཙང་རྙོག་དྲ་རུ་བྱུང་རྗེས་དེ་དུས་ཙང་ནས་ཨ་ནི་ང་ཚོ་Tibetan Government ཟེར་མ་རེད་པ། ད་བོད་ཀྱི་སྐབས་དེ་དུས་ཀྱི་ཨ་ནི་ཅིག་སྲིད་གཞུང་ངོས་ནས་ཨ་ནི་ཡང་བསྐྱར་ངོས་འཛིན་བྱས་མ་ཆོག་ཟེར། ཁྲི་འཛིན་བྱས་མ་ཆོག་ཟེར། མ་གཞི་གཅིག་པུ་དེ་ཅི། ཨོ་རེད་ད། ད་དེ་འདྲ་ཡིན་དུས་ཙང་དེའི་རྗེས་ལ་ཡང་ཞྭ་དམར་ཅིག་ཁྲི་ལ་བཀོད་ཡག་དེ་མ་བྱུང་ཡིན་པ་རེད། ད་དེ་ནས་ཅིག་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་ཨ་ནི་རྒྱ་གར་ལ་ཡང་ཕེབས། ཨ་ནི་ཅིག་སྐུ་ནས་རྒྱལ་བ་སྐུ་ཕྲེང་14་པ་ལ་ཡང་ཕར་སྙན་སེང་ཞུས་བྱས། ཨ་ནི་དེ་དུས་ཙང་ནས་ཨ་ནི་གཞི་ནས་ཅིག་ཀརྨ་ག་རེ་ཞུ་ཞྭ་དམར་ངོས་འཛིན་བྱས་ནས་ཁྲི་ལ་བཀོད་ཡག་རབ་ཅིག་ག་རེ་ཞུ་བྱུང་ཡིན་པ་རེད། དེའི་སྔོན་ད་མི་རབས་ཁ་ཤས་ཅིག་རིང་ལ་ཡ་ཨ་ནི་ཞྭ་དམར་ཅིག་ཁྲི་ལ་བཀོད་ཡག་རབ་དེ་འདྲ་བྱེད་ཆོག་གོ་མ་ད་གཞུང་གི་ག་རེ་ཞུ་ད་སྒྲིག་འཛུགས་ཐོག་ནས་དེ་བྱེད་མི་ཆོག་པ་རབ་དེ་འདྲ་བྱུང་བ་རེད། 所以讲到法王跟法王子，所以刚刚讲到了法王噶玛巴，接着讲到法子，其中第一个最主要就是夏玛巴。那这个过去呢，在第二世的噶玛巴西的时候呢，曾经做过一个授记，他说在100年之后呢，会有我的两个转世出现，那一个会戴着黑色的宝冠，一个戴着的是红色的宝冠。所以我们也会看到，在许多这些历史书籍当中，就有记载说，有黑宝冠的噶玛巴，还有红宝冠的噶玛巴，有这样的说法。所以从这一段可以看到说，夏玛巴呢，他跟这个，总之本质上来说，跟噶玛巴是无二无别的。但是呢，他外显的相，他还是居于这个法子的这个身份哦，就是师徒的徒弟的这个身份的。那总之，这个法子夏玛巴呢，他从第一世传到第10世，第10世的时候，当时一些环境的一些情况，遇到了一些问题。总之，当时的西藏的政府呢，就是不再认证这个夏玛巴的传承，就不为他升座了。但是之后，这个传承什么时候又开始认证，又开始升座呢？是从第16世法王，大宝法王他到了印度之后呢，又重新开始了这样的一个认证的。要不然，在之前蛮长一段时间，有多世的几个世代呢，是没有这个夏玛巴的传承的。所以当时16世法王他就特别请示了第14世达赖喇嘛尊者，那也得到了同意，所以又恢复了这个夏玛巴法王子的传承。 ད་དེ་ནས་དེ་ལ་ཡ། ཨ་རེད། དེ་ལ་ཡ་ཨ་ནི། ཞྭ་དམར་སྐུ་ཕྲེང་བཅུ་པའི་སྐབས་ལ་ད་ཞྭ་དམར་སྐུ་ཕྲེང་དགུ་པ་དགོངས་པ་རྫོགས་ནས་ཞྭ་དམར་སྐུ་ཕྲེང་བཅུ་པ་ཚུར་ངོས་འཛིན་བྱས་པའི་སྐབས་ལ་ཡ། ད་དེ་ཞྭ་དམར་སྐུ་ཕྲེང་དགུ་པའི་ཡང་སྲིད་གཉིས་བྱུང་། ཀམ་ཚང་གི་བླ་མ་གཅིག་གིས་ཨ་ནི་ག་རེ་ཟེར་ཞྭ་དམར་རིན་པོ་ཆེ་འདི་ཡིན་ཟེར་ཡ་གཅིག་བྱས། ཀམ་ཚང་གི་བླ་མ་གཅིག་གིས་ཡང་འདི་རེད་ཟེར་ཡ་གཅིག་གཉིས་བྱུང་། གཉིས་བྱུང་ནས་དེ་རྩོད་པ་ག་ལ་ག་ཚོད་དེ་རྩོད་པ་རེ་བྱུང་བྱས། ཐ་མ་རེ་དུས་ཙང་ནས་ཨ་ནི་ད་སྐབས་དེ་དུས་ཙང་ད་རྒྱ་ནག་རྒྱལ་པོས་དེ་གི་གསེར་བུམ་དཀྲུག་ཡ་དེ་ཚོ་ཞིབ་བྱེད་ཀྱི་འདུག་ག་དེ་ནི་དུས་ཙང་ཁོ་དར་སོ་བྱས་བསྡད་པའི་སྐབས་རེ་ཞིག་རེད། བྱས་ཙང་གསེར་བུམ་དཀྲུག་བཞག་ད་ཐ་མ་དེ་ལ་ཐག་གཅོད་རོགས་མ་བྱེད་བྱས། གསེར་བུམ་དཀྲུག་བཞག་ད་གསེར་བུམ་དཀྲུག་བཞག་དུས་ཙང་ཨ་ནི་ཁོ་གསེར་བུམ་དཀྲུག་ཡོང་དུས་གཅིག་དོན་ཡོང་གི་རེད་ད། གཅིག་དོན་ཡོང་དུས་ཙང་ད་དེ་ཁོ་ཞྭ་དམར་ཁྲི་འཛིན་བྱས། ཁྲིར་བཞུགས་མཁན་དེ་བྱས། གཅིག་པོ་དེ་ལ་ཡང་ཞྭ་དམར་མིང་ཅིག་ཡོད་པ་བྱས། ད་དེ་ལ་རྣམ་གླིང་ཞྭ་དམར་ཟེར། རྣམ་གླིང་། རྣམ་གླིང་། ད་ག་ད་རྣམ་གླིང་ཟེར་ཡ་སྐུ་དྲག་ཅིག་ཡོད་རེད། དེའི་སྲས་ལ་འཁྲུངས་བསྡད་པ་དེ་ལ་རྣམ་གླིང་ཞྭ་དམར། སྡེ་པ་བཀྲ་ཤིས་རྩེ་པའི་གི་ཨ་ནི་ག་རེ་ཟེར་དེ། སྐུ་དྲག་དེའི་ཁྱིམ་རྒྱུད་འཁྲུངས་བསྡད་པ་དེ་བཀྲ་ཤིས་རྩེ་པའི་དེ་ཞྭ་དམར་ཟེར་ཡོད་དུས་ཙང་ནས། སྡེ་པ་བཀྲ་ཤིས་རྩེ་པའི་ཞྭ་ལ་སྐུ་འཁྲུངས་པ་དེ་ཨ་ནི་ཞྭ་དམར་ཁྲི་འཛིན་ཆགས། རྣམ་གླིང་ཞྭ་དམར་དེ་ཁོ་ཨ་ནི་ད་ག་ད་ག་རེ་ཟེར་ད། རྣམ་གླིང་ཞྭ་དམར་ཟེར་ཡ་ཅིག་མིང་ཅིག་ཡོད་པ་ཅིག་མ་གཏོགས་ཁྲི་འཛིན་ཆགས་ཡོད་མ་རེད། ཡིན་ན་དེའི་གི་སྐོར་ཡང་སྲིད་དེ་མུ་མཐུད་ཕེབས་བསྡད་ཡོད། ཀརྨ་པ་སྐུ་ཕྲེང་15པའི་སྐབས་ལ་ཡིན་ན་ཡང་རྣམ་གླིང་ཞྭ་དམར་ཡང་སྲིད་ངོས་འཛིན་གནང་བ་རེད། བྱས་ཙང་དེ་མུ་མཐུད་ཕེབས་བསྡད་ཡོད་པ་ཅིག་དེ་བྱེད་དུས་སྐབས་དེ་དུས་ཙང་གཉིས་ཆགས་སོང་ད། 所以在当时呢，讲到夏玛巴第10世的时候，就是第九世圆寂之后，要认证第10世夏玛。要讲到第10世夏玛巴的时候，当时第九世圆寂要认证第10世夏玛巴的时候，当时呢，冈仓的噶举的上师呢，有一个上师就认证了一个夏玛巴，另一个上师又认证了另一个夏玛巴哦。那当时就无法决定哪一个才是能够升座的这个夏玛巴，因此当时呢，其实在这个中国的皇帝呢，他们都有这种叫金瓶掣签的这样的一种方式哦，所以因此就最后决定说，从这个金瓶掣签当中抽出来的呢，那就是升座的这个夏玛巴。所以当时其中一个呢，就升座为这个夏玛巴。那么另外一个呢，他也持续的，他也能够具有这个夏玛巴的名称哦，就是没有被抽中的那一位。那他呢，就叫做 Namling 夏玛巴。那为什么叫 Namling 呢？因为他是当时西藏的一个贵族 Namling 这个家族的孩子，所以呢，他也还是继续有夏玛的传承，所以他是 Namling 夏玛巴。而刚刚谈到那个被金瓶掣签出来的呢，他是从扎西次巴这个家族出来的，所以他也被叫做扎西次巴夏玛哦。所以有这两个。那无论如何，那个当时没有被抽中的那位纳木林夏玛呢，他也还是有继续的转世。就像我们看到第15世大宝房也曾经认证过纳木林夏玛的。 ད་གང་ལྟར་ཞང་དབང་རིན་པོ་ཆེ་སྐུ་ཕྲེང་10པ་དགོངས་པ་རྫོགས་པ་ནས་ད། དེའི་གར་སོ་དེའི་རྗེས་ལ་ཡང་ཡང་སྲིད་ཁྲི་འདོན་མ་བྱས་པ་ལ་ཅི་བ་ད་དུ་བ་པ་ཞང་དབང་རིན་པོ་ཆེ་རེད་ཟེར་རེད་རེད་ཟེར་བ་དེ་འདྲ་བྱུང་ཡིན་པ་འདྲ། ཡིན་ན་ད་དེ་ག་དེ་ཁྲི་ལ་མ་བཀོད་པ་ཡིན་ཙང་། ཨ་ནི་ཁྲི་འཛིན་གྱི་དབང་དུ་བྱས་པ་ཡིན་ན་ད་རེས་དེ་ཞང་དབང་སྐུ་ཕྲེང་འདི་ཞང་དབང་སྐུ་ཕྲེང་11རེད་བརྩི་དགོས་མེད་འགྲོ་སོང་སོང་ཅིག་ད་ཁྲི་འཛིན་བསམ་བློ་མ་བཏང་བྱས་ད་གར་སོ་སྐྱེ་བ་གར་ཞལ་ཚད་ཚང་མ་རུ་རྩིས་བརྒྱབ་བཞག་ན་ཨ་ནི་དེང་སང་ཅིག་ཞང་དབང་སྐུ་ཕྲེང་14པ་ད་ཅིག་གསུང་གི་འདུག་བ། དེ་འགྲིག་གི་མེད་འགྲོ། ཡིན་ན་ཁྲི་འཛིན་གྱི་དབང་དུ་བྱས་པ་ཡིན་ན། ཞང་དབང་སྐུ་ཕྲེང་10པ་ཚུན་ཆད་ལ་ཁྲི་འཛིན་མཁན་མ་བྱུང་རེད་དེ། ད་དེ་ཐོག་མར་ཆགས་བསྡད་ཡོད་རེད་ཅེས་ད་དེ་འདྲ་རེད་བྱས། ད་དེ་ནས་མ་ཨ་ནི་སི་ཏུ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན། 所以在刚刚也谈到第10世之后，他就没有被允许再转世了嘛，就不再为他升座了。但是呢，但在这个中间也有很多，被说成说他或许这个是萨玛巴萨玛巴哦，所以只是他没有被认证，没有被升座。所以当然我们现在说现在的是第14世萨玛巴哦，但如果以升座来讲的话，那当然现在是第14。但是如果将当时没有被真正升座，但还是有转世那些萨玛来说的话呢，那么萨玛仁波切这一世就不只是14世了，但是从升座被认证来讲的话呢，是第14世的。那么无论如何，接下来要讲的是司徒仁波切。 ད་སི་ཏུ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་ཀརྨ་པ་སྐུ་ཕྲེང་ལྔ་པའི་སློབ་མ་ཡིན་པ་རེད། དེ་དུས་ཙ་ནས་སྤྱིར་བཏང་གི་དེ་སི་ཏུ་རིན་པོ་ཆེ་སྐུ་གོང་མ་དེ་ཚོ་ཚང་མ་ལོ་ག་རེ་ཞུ་བའི་གདན་ས་བར་པ་ཀརྨའི་གི་འཛིན་སྐྱོང་གི་བདག་པོ་གནང་བྱས་བཞུགས་པ་རེད། དེ་ནས་ད་སྐུ་ཕྲེང་སི་ཏུ་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་སི་ཏུ་ཆོས་ཀྱི་འབྱུང་གནས་དེ་ང་ཚོ་ཀམ་ཚང་ལ་དཔེ་ཤིན་ཏུ་ནས་བཀའ་དྲིན་ཆེ་བ། ག་རེ་ཟེར་ན་སྐབས་དེ་དུས་ཙ་ནས་ཨ་ནི་ཀརྨ་པ་དང་ཞྭ་དམར་ད་ག་རེ་ཞུ་རྣམ་པ་གཉིས་ཀ་ལོ་ཨ་ནི་རྒྱ་ནག་ལ་ཡར་ཕེབས་པའི་ལམ་དུ་ཨ་ནི་དགོངས་པ་རྫོགས་རེད། ད་དུས་གཅིག་འདྲ་བོ་ཅིག་ལ་ཉི་མ་ཁ་ཤས་མ་གཏོགས་དབྱེ་བ་ཉི་མ་ཁ་ཤས་མ་གཏོགས་ག་རེ་ཞུ་དུས་ཚོད་ཁྱད་པར་མེད་པ་ཅིག་དགོངས་པ་རྫོགས་རེད། ད་དེ་དུས་སྐབས་དེ་དུས་ཙ་ན་ཨ་ནི་སི་ཏུ་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་ཁོ་རང་ད་དཔེར་ན་དཔའ་བོ་དང་དེ་ཚོ་ད་ཡོད་ད་ཡོད་ས་རེད་ཡོད་དེ། ཡིན་ནའི་སྐབས་དེ་ཁོ་རང་རྒན་ཤོས་རེད་བྱས། བྱས་ཙང་ད་བསྟན་པའི་ཁུར་རེད་བྱས་ཁོ་རང་བཞེས་དགོས་རེད་ཆགས་ཡིན་མིན་དུས་ཙ་ན་ཨ་ནི་ཁོང་གིས་བསྟན་པའི་ཁུར་ཆེན་པོ་བཞེས་བྱས་ཨ་ནི་དཔལ་སྤུངས་ཀྱི་གདན་ས་བཏབ། ད་ནང་བཞིན་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ཤེས་བྱ་རིག་པའི་གནས་མཐའ་དག་ལ་རླབས་ཆེན་གྱི་མཛད་རྗེས་བཞག་ཡོད་པ་རེད། དེ་ནས་དུས་ཙང་ད་ཁོང་ཀརྨ་ཀམ་ཚང་གི་ག་རེ་ཞུ་ལོ་རྒྱུས་ཀྱི་བྱུང་རིམ་ཁྲོད་ལ་ཡ་ཨ་ནི་ཧ་ཅང་གི་བཀའ་དྲིན་ཆེན་པོ་རེ་ཆགས་བསྡད་ཡོད་རེད། ད་དེ་ནས་ད་ནང་བཞིན་ད་གཞན་དག་ཚང་མ་ལ་བཀའ་དྲིན་མི་ཆེ་བ་མ་རེད་དེ། ཡིན་ནའི་ད་མ་སི་ཏུ་རིན་པོ་ཆེ་སྐུ་ཕྲེང་11པ་སྐུ་གོང་མ་དེར་ཆ་བཞག་ཡིན་ན་ག་རེ་ཞུ་ཕྱོགས་གཅིག་ནས་ག་རེ་ཞུ་ད་ཁོང་དཔེ་ཅིག་ག་རེ་ཞུ་ད་དཔེ་ very serious ཟེར་མ་རེད་པ། ད་ཅིག་དཔེ་ག་རེ་ཞུ་ཐུགས་གཏུམ་པོ་རུ་ཅིག་ཡོད་པ་འདྲ། ད་དེ་ཚོ་བཤད་མ་དགོས་པ་བྱས། ད་ཡིན་ན་ཡང་ཁོང་གིས་དཔལ་སྤུངས་ལ་ཡང་བཤད་གྲྭ་བཏབ། ད་ནང་བཤད་གྲྭའི་རྒྱུན་བཙུགས། ད་ནང་བཞིན་ལྷག་པར་དུ་ང་ཚོ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་གསུང་དེ་ཚོ་པར་དུ་བརྐོས་བྱས། གཞུང་འགྲེལ་ཆེན་མོ་དེ་ཚོ་པར་དུ་བརྐོས་བྱས། དེའི་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཉེ་ཅིག་ག་རེ་ཞུ་ཕྱིས་སུ་ཀམ་ཚང་ལ་ཅིག་དེ་གཞུང་ཆེན་པོའི་འགྲེལ་པ་ཡོད་པ་རུ་ཅིག་དེ་འདྲ་ཅིག་བྱུང་བ་ཡིན་པ་རེད། དེ་ཚོ་ཡང་ཁོང་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་རེད། ད་ལྟའི་སྐུ་རབས་འདི་ཡིན་ན་མི་ཚེ་ཞུ་མ་དགོས་པ་བྱས། སང་ཉིན་སྐོར་བརྟན་བཞུགས་ཕུལ་དུས་ཙང་ཚང་མས་ཤེས་ཀྱི་རེད། མང་པོ་ཞུ་མ་དགོས་པ་བྱས། ད་གང་ལྟར་ད་ལྟ་བར་དུ་སི་ཏུ་སྐུ་ཕྲེང་12བར་དུ་བྱུང་ཡིན་པ་རེད། ད་དེའི་ནང་ནས་ཡང་གཅིག་གསལ་པོ་གཅིག་ཤེས་དགོས་ཡ་གཅིག་ལ་ཡ་སི་ཏུ་ག་རེ་ཟ། སི་ཏུ་སྐུ་ཕྲེང་ག་ཚོད་རེད་དེ། སི་ཏུ་ད་གང་ལྟར་སི་ཏུ་མི་ཕམ་འཕྲིན་ལས་རབ་བརྟན་མ་རེད། སི་ཏུ་མི་འཁྲུགས་ཆོས་ཀྱི་གོ་ཆའི་ཡང་སྲིད། སི་ཏུ་མི་འཁྲུགས་ཆོས་ཀྱི་གོ་ཆ་ད་སྐུ་ཕྲེང་ག་ཚོད་ཧ་གོ་མ་ད། སི་ཏུ་མི་འཁྲུགས་ཆོས་ཀྱི་གོ་ཆའི་ཡང་སྲིད་དེ་ལ་ཡ་སི་ཏུ་ནོར་བུ་བསམ་འཕེལ་ཟེར་ཅིག་ད་དགུང་ལོ་15་16མ་གཏོགས་བཞུགས་མེད་པའི་སྐད་ཆ་མི་འདྲ། བྱས་ཙང་དེ་ཨ་ནི་སི་ཏུའི་གི་ག་རེ་ཞུ་སྐྱེས་རབས་ནང་ལོགས་ལ་ཡང་ཕལ་ཆེར་ང་ཚོས་བགྲང་དགོས་ཡོད་པ་འདྲ། སི་ཏུ་སྐུ་ཕྲེང་ནང་ལོགས་ལ་བགྲང་དགོས་ཡོད་རེད། ཁ་ཤས་ཀྱིས་དེ་མ་བགྲངས་བྱས། ཡེ་ཤེས་རྡོ་རྗེ་སྐབས་ལ་ཡང་སི་ཏུ་ཅིག་བྱུང་ཡོད་པ་རེད། ཡེ་ཤེས་རྡོ་རྗེ་རྗེས་སུ། ཡེ་ཤེས་རྡོ་རྗེ་རྗེས་སུ་ལེགས་བཤད་སྨྲ། ལེགས་བཤད་སྨྲ་བ་ཟེར་ཅིག་བྱུང་བ་རེད། ཡིན་ནའི་ཁོང་ད་སི་ཏུ་རིན་པོ་ཆེ་ཡིན་པ་ངོས་འཛིན་གནང་བ་རེད་དེ། མི་ཚང་དེ་ཚུར་མ་སྤྲད་རེད་ས། སྐབས་དེ་དུས་ཙང་ན་ཨ་ནི་ཀརྨ་ཀམ་ཚང་ཅིག་ཉག་དམའ་པོ་རེ་ཅིག་ཡོད་ཙང་དེ་སྐོར་ནི་མི་ཚང་དེ་ཅིག་དེ་ཁོ་ཚོས་སྤྲད་འདོད་མ་བྱས་རེད་ས། འདི་སྤྲད་གི་མིན་ས། བྱས་ཙང་ཁོང་དགུང་ལོ་ཆུང་ཆུང་སྐབས་ལ་ཡང་དགོངས་པ་རྫོགས་རེད། བྱས་ཙང་སི་ཏུ་རིན་པོ་ཆེ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་འདི་ཨ་ནི་བརྒྱུད་པ་འདི་ཉིད་ཀྱི་གྲལ་དུ་ཡང་མ་ཞུགས་ཤིང་ཨ་ནི་འདི་སི་ཏུའི་ཁྲིར་ཡང་མ་འཁོད་པས་སི་ཏུའི་གྲངས་སུ་བགྲང་བར་མི་བྱའོ། འདི་གསུངས་ཤོག་བརྒྱུད་པ་འདིའི་གྲལ་ལ་ཡང་ཞུགས་ཡོད་མ་རེད། བཀའ་བརྒྱུད་བརྒྱུད་པ་ནང་ཞུགས་ཐུབ་ཡོད་མ་རེད། ད་ག་ནང་བཞིན་སི་ཏུའི་ཁྲི་ལ་ཡང་འཁོད་ཐུབ་ཡོད་མ་རེད། དེ་ནི་སི་ཏུའི་སྐུ་ཕྲེང་ནང་ལ་བགྲང་གི་མ་རེད། དེ་ནོར་བུ་བསམ་འཕེལ་དེ་བགྲངས་པ་ཡིན་ན་ཨ་ནི་སི་ཏུ་སྐུ་ཕྲེང་12་ཆགས་ཀྱི་རེད་པ། དེ་མ་བགྲངས་པ་ཡིན་ན། ད་ག་ད་སི་ཏུ་སྐུ་ཕྲེང་12་རེད་ཡོད་རེད། དེ་ལ་ཡང་ཨ་ནི་ནོར་བུ་བསམ་འཕེལ་དེ་བགྲངས་པ་ཡིན་ན་ཡག་ག་རེ་ཞིག་མེད་འགྲོ་གསུངས་སོང་རེད། དེ་འདྲ་དྲན་འདུག་ད་ལྟ་མ་བགྲངས་པ་དེ་ཅི་སོང་དེ་གོ། ལེགས་བཤད་སྨྲ་བ། དེ་གླིང་ཚང་རེད། གླིང་ཚང་། སྐྱེས་ཕ་ཡུལ་གཅིག་མ་རེད་དེ། གླིང་ཚང་། གླིང་ཚང་。那么接着讲到大司徒仁波切，那第一世的大司徒仁波切呢，他是第五世噶玛巴的弟子。那么从那时候开始呢，可以说大司徒仁波切他就是最主要承担跟守护这个噶玛巴法教的，或者说噶玛寺的这样的一个住持者，或者说住持就是他。那么，尤其呢，当中的第八世大司徒仁波切，对于我们冈仓噶举来说的恩德呢，是特别的大的。那最主要是因为当时的那世的大宝法王噶玛巴还有夏玛巴呢，他们去了这个汉地，但是呢，都在这个旅程中呢，都圆寂了。那当时历史说呢，他们只有几天的差别，但都在这个路途中呢，都同时的圆寂了。所以突然呢，所有的这个教派的责任都落在了这个第八世大司徒仁波切的身上了。当然，当时这个另外一位法子就是巴乌仁波切也在，但最主要因为第八世大司徒仁波切年纪比较长了，所以责任都由他来承担了。所以他当时呢，也就成立了这个八蚌寺。同时呢，也可以说他将所有当时藏地的这样的这一些一切的知识，佛教方面各方面的知识，也都由他来这个结集，并且来弘扬。所以可以说，他是整个西藏文化的，不只是佛教的，他可以说在文化上，在这个艺术上都有极高的这个造诣的，都有非常大的成就的。所以他第八世大司徒仁波切在我们这个历史上来说，是非常非常的重要的。那当然不只是第八世大司徒而已了，我们还说还有像是第11世，就是现在是第12世嘛，就是上一世的这个大司徒仁波切，第11世司徒仁波切，我们说啊，他是一位很严肃的这样一位上师，serious的一位上师啊。那但是呢，他当时呢，特别应将这个，将也有一点神秘哦，法王说他。但无论如何，第11世大司徒仁波切呢，他就印制了我们第八世大宝法王米古多杰的许多针对于这个五大部论的这样的注解、注释呢，都是由他重新印制。也由于这个第11世大司徒仁波切他的这样的一个印制经典，所以也让我们现在也都能够继续的亲闻到、学习到这个第八世大宝法王的一些的经典哦。那当然，再讲到这一世第12世大司徒仁波切是更不用说的了。那为什么呢？因为接着我们会是在第八天，就是祈愿法会的最后一天呢，会有这个两大法子的长寿法会的时候呢，会再多跟大家做一些介绍。那么，所以这是讲到第一到第12世大司徒仁波切。但是呢，但我们这里有一点要强调一下，就是有一世的大司徒被称为米初果恰，他的再转世呢，叫做诺布桑佩。但是呢，当时记载那一位诺布桑佩大司徒仁波切并没有活得很长，14、15岁呢，他就圆寂了。所以如果我们算他的话呢，才会有第12世哦。如果不算的话呢，就不会有12世。那另外还有一位叫做累谢玛瓦的一位司徒仁波切，但是呢，他从小被认证之后，却不被那个家庭给出来，为什么呢？因为那个家庭认为说，当时整个噶举派呢，并不是一个很强大、很兴盛的宗派哦，所以呢，因此他就没有被认证，他就没有被这个家庭给出来哦，所以呢，他也没有活得很长就圆寂了，所以他那个呢就被称为叫累谢玛瓦。所以呢，ཆོས་ཀྱི་འབྱུང་གནས就是第八世大司徒仁波切曾经就说到，这位累谢玛瓦这位大司徒仁波切，他没有被认证，他也没有被算在这个噶举传承里面。但无论如何，我们要算上去的话，才会有第12世哦。 ད་དེ་རིང་རྒྱལ་ཚབ་རེད། རྒྱལ་ཚབ་སྐུ་ཕྲེང་རིམ་བྱོན། རྒྱལ་ཚབ་དང་པོ་དེ་ཀརྨ་པ་ག་རེ་བདུན་པའི་གི་བླ་མ་ཆགས་བསྡད་ཡོད་རེད། རྒྱལ་ཚབ་སྐུ་ཕྲེང་དང་པོ་དེ་བླ་མ་རིན་པོ་ཆེ་དབང་སྐྱབས་པ་བཞུགས་འདུག་བ། ཁོང་ལ་བླ་མ་རིན་པོ་ཆེ་དབང་སྐྱབས་པ། ད་ཁོང་ལ་དེ་བོད་གངས་ཅན་གྱི་ལྗོངས་ཀྱི་པའི་ཆོས་བརྒྱུད་རིས་མེད་ཀྱི་ད་པའི་དབང་དང་ལུང་དང་མན་ངག་དང་ཁྲིད་དང་འདི་གི་དེ་མེད་པ་རྩ་ནས་ཡོད་མ་རེད། ག་རེ་ཟེར་ན་ཀརྨ་པ་དྲུག་པ་ཐུབ་དབང་དོན་ལྡན་གྱི་ཨ་ནི་ཁོ་རང་གི་ཡང་སྲིད་ལ་བླ་མ་ལ་དགོངས་བྱས་ཨ་ནི་ག་ས་ག་ལ་ཡ་པའི་དབང་དང་ལུང་དང་ཁྲིད་དང་མན་ངག་དང་ཞུ་བ་བཏང་བ་རེད། དེ་ནས་དུས་སང་བོད་གངས་ཅན་གྱི་ལྗོངས་ཀྱི་པའི་ག་རེ་ཞུ་བ་ད་དབང་ལུང་ཁྲིད་མན་ངག་གི་བརྒྱུད་པ་མ་ཚང་བ་མེད་པ་བཞུགས་བསྡད་པ་རེད། ད་དབང་ལུང་མན་ངག་གི་མཛོད་ཆེན་པོ་རེད། དེ་འདྲ་ཡིན་ཙང་ཁོང་ལ་བླ་མ་རིན་པོ་ཆེ་དབང་བརྒྱ་ཐམ་པ་ཟེར། ཁོང་ལ་དབང་བརྒྱ་པ། ད་ཁོང་ལ་དབང་བརྒྱ་ཐམ་པ་ཡོད་རེད་ཟེར་མིན་འགྲོ། བྱས་ཙང་དེ་འདྲ་བྱས་ནས་པའི་ག་རེ་ཞུ་བའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་བ་རེད། དེ་ནས་མར་རིམ་པས་བྱུང་ནས་ད་རྒྱལ་ཚབ་སྐུ་ཕྲེང་རིམ་བྱོན་བྱུང་བ་རེད། ད་དེའི་ནང་ནས་ཀྱང་རྒྱལ་ཚབ་སྐུ་ཕྲེང་བརྒྱད་པ་མ་རེད་པས། ད་གསལ་པོ་ཅིག་བྱེད་ཀྱི་མི་འདུག་ད་བརྒྱད་པ་ཡིན་རྒྱུ་བྱེད་ཡ། བྱས་བརྒྱད་པའི་སྐབས་དུ་བ་ནི་བོད་སོག་པོའི་དམག་བྱུང་། སོག་པོའི་དམག་བྱུང་ནས་གོ་ཤན་གྱི་དམག་བྱུང་ནས་ཨ་ནི་ད་བོད་ག་རེ་ཟེར་དེ་དབུས་གཙང་གི་སྡེ་གཟར་ཆེན་པོ་བྱུང་། དབུས་གཙང་གཉིས་འཁྲུག་བྱས་དེ་འདྲའི་འཁྲུག་པ་ཆེན་པོ་བྱུང་། སྐབས་དེ་དུས་ཙང་ནི་ཀམ་ཚང་སྤྱིར་བཀའ་བརྒྱུད་བསྟན་པ་ཡང་སྒོས་སུ་ཀམ་ཚང་བསྟན་པ་ནི་ཉམས་ཆག་ཆེན་པོ་ཞེ་དྲག་བྱུང་བྱས། ཕལ་ཆེར་ཅིག་ཀམ་ཚང་འདི་ཉམས་རྒུད་པའི་རྩ་མེད་འགྲོ་ཡ་རེད་པ་དེ་འདྲའི་དུས་ཚོད་སླེབས་པའི་སྐབས་ལ་ཡ། ཨ་ནི་རྒྱལ་ཚབ་སྐུ་ཕྲེང་བརྒྱད་པ་དེ་ཁོང་ཐབས་ལ་མཁས་པ་རེད་ཅེས་ཡོད་ཟེར་བ། ཐབས་ལ་མཁས་པ་ཡོད་དུས་ཙང་ནས་ཨ་ནི་ཁོང་གིས་ག་རེ་ཟ་བྱས་ནས་ཨ་ནི་པའི་སོག་པོའི་རྒྱལ་པོ་དེ་ལ་འབྲེལ་བ་གནང་བྱས། འོ་ཐབས་མཁས་པ་བྱས་འབྲེལ་བ་གནང་དེ་འདྲ་བྱས་ཡོད་དུས་ཙང་ཨ་ནི་ཀམ་ཚང་གི་དགོན་སྡེ་ཅིག་མཚུར་ཕུ་གཙོ་བོར་གྱུར་པའི་ཨ་ནི་ཀམ་ཚང་གི་དགོན་སྡེ་དེ་ཚོ་མ་ཉམས་པ་བྱས་མ་གཏོར་བ་བྱས་ཨ་ནི་ག་རེ་ལྷག་པ་རེད། བྱས་ཙང་ཁོང་ད་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ལྟ་ཅིག་ཀམ་ཚང་ཏོག་ཙམ་ལྷག་བསྡད་པ་དེ་ཁོང་བཀའ་དྲིན་རེད་ཟེར་ན་མ་ཆོག་པ་རེད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱལ་ཚབ་སྐུ་ཕྲེང་རིམ་བྱོན་དེ་ལྟ་བུ་རེད། ད་ད་ནང་བཞིན་དཔའ་བོ་སྐུ་ཕྲེང་རིམ་བྱོན་ནི་ཆ་མཚོན་པ་ཡིན་ན་ཡང་དཔའ་བོ་སྐུ་ཕྲེང་དང་པོ་དེ་ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་ཞེས་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། ལྷག་པར་དུ་ཁོང་གིས་ཨ་ནི་ག་ཤོད་ད་ཅིག་གཞན་དག་ད་བཤད་མ་དགོས་པ་ཞིག་དེའི་ནང་ནས་ཀྱང་ཁོང་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་ཨ་ནི་ཕྱག་རྗེས་ཞེ་དྲག་བཞག་ཡོད་རེད། ཁོང་གིས་དེ་མཛད་བཞག་པའི་ཆོས་འབྱུང་འདི་ཨ་ནི་བོད་ཀྱི་ལོ་རྒྱུས་ག་ཤོད་ད་ཡིག་རྙིང་ད་ལྟ་ཅིག་མཐོང་ཡ་མེད་པ་དེ་འདྲས་ཨ་ནི་ཁོང་དེ་ནང་བཀོད་ཡོད་པ་ཡིན་ཙང་བས་ལོ་རྒྱུས་ལ་ཡང་ཕྱག་རྗེས་ཆེན་པོ་ཞེ་དྲག་བཞག་ཡོད་རེད། བྱས་ཙང་དེ་ནས་མར་རིམ་པས་བརྒྱུད་པའི་ཨ་ནི་ཅིག་དཔའ་བོ་སྐུ་ཕྲེང་རིམ་བྱོན། ད་དེ་ནས་ཏྲེ་བོ་སྐུ་ཕྲེང་རིམ་བྱོན་དེ་ཏྲེ་བོ་དེ་ང་ཚོ་ཚང་མས་ཞེ་དྲག་ཤེས་ཀྱི་མི་འདུག་བ། སྔོན་མ་མི་གཅིག་གིས་ཏྲེ་བོ་ཟེར་དེ་གང་རེད་སྐད་ཆ་དྲིས་ནས་བྱུང་སོང་། བྱས་ཙང་ཏྲེ་བོ་ཟེར་དེ་སྤྱིར་བཏང་བྱས་ཏྲེ་བོ་ཟེར་དེ་གོ་གནས་ཅིག་ཡིན་པ་འདྲ། དེ་ལ་ཡང་ཏྲེ་ཆེ་ཆུང་གཉིས་ཡོད་རེད། ཏྲེ་བོ་ཆེ་བ་གཅིག་དང་ཆུང་བ་གཅིག་གཉིས་ཡོད་རེད། ད་ལྟ་དེ་ཏྲེ་བོ་ཆུང་བ་དེ་ཡིན་པ་འདྲ། དེ་གོ་གནས་གཅིག་གི་མིང་རེད་ཟེར་འདུག་བྱས་ཙང་ཏྲེ་བོ་ཟེར་དེ་ཡང་དེ་འོ་ག་ཤོད་རེད། སྐུ་ཕྲེང་རིམ་བྱོན་དེ་རྒྱལ་བ་ཡབ་སྲས་གྲས་ལ་ཡོད་པ་ཡིན་པ་རེད། བྱས་ནས་ད་རྒྱལ་བ་ཡབ་སྲས་དྲུག་པོ་དེ་དེ་རྒྱལ་བ་ཡབ་སྲས་ཟེར་ད་རྒྱལ་བའི་སྲས་དྲུག་པོ་དེ་ད་འདུག་སེ་ཅིག་ཡིན་པ་ཡིན་པ་རེད། ད་དུས་ཚོད་ཡལ་འགྲོ་འདུག་ད། མགྱོགས་ཙམ་བྱེད་མ་གཏོགས་དུས་ཚོད་ཡོལ་ཚར་སོང་། ཁོ་ཚོ་རྒྱལ་ཚབ་རིན་པོ་ཆེ། ཁོ་ཚོའི་སེམས་ཀྱི་འཕེན་པ་རྫོགས་ཚར་ད། 那么接着谈到加查仁波切，第一世加查仁波切是第七世大宝法王的老师，他也被称为叫做汪嘎巴，拉玛仁波切汪嘎巴，也就是上师宝，具有100种灌顶的上师宝哦。那么，因为呢，他当时呢，从在藏地的所有上师呢，所有教派的上师得到了所有的灌顶、口传跟教授。为什么呢？因为他的上师呢，就是第六世法王，知道说这个第一世加查仁波切会成为将来第七世的这个法王的上师，所以因此呢，就将他送去各个地方，就让他去学，去接受各种的口传、跟教法、跟灌顶。所以呢，他具备了被称为叫做有百部灌顶的这样的上师宝，所以可能说他得到100个灌顶吧，但是或许比这个更多。那么，尤其呢，在当中呢，有第八世的加查仁波切，那应该是第八世吧。当时呢，这个蒙古兵打入到这个西藏了。所以当时呢，就有在这个乌藏，就是在中藏的，还有西部的这个康区呢，有这个战争等等。所以当时可以说有许多的战争，所以整个冈仓噶举呢，它都几乎是要彻底毁灭了。但是当时第八世的加查仁波切说他是非常具备这个善巧方便的，所以他呢，当时就去找了这个蒙古王啊，请这个蒙古王来帮忙，所以呢，就将主要是楚布寺，还有所有当时许多冈仓噶举的寺院呢，都保存了下来，没有被摧毁哦。所以可以说到现在，我们冈仓噶举各个教派寺院能够流传下来，这些传承能够保存，也真的都是他的恩德。那接着再谈到一位法王子呢，也就是叫巴沃仁波切。其中我们说这个巴沃祖拉称哇，第一世的巴沃仁波切呢，他是真的是非常的出名，不只是佛法上，更是从文化上来讲，他曾经写了一个很出名的这样的一个有关藏族历史的这样一本书，所以可以说他在这个藏族的文化上呢，也是非常有名的。所以这是第一世的巴沃仁波切。那么还有一位呢，法子呢，叫做哲霍仁波切哦。那么很多人其实都没听过他，也有许多人来问我，到底谁是哲霍呢？就是哲霍仁波切呢？首先，哲霍呢，它是一个这个地位的一个名称，有点像一个官名，一个地位的名称。那哲霍这个它有分大跟小。那这时候我们说转世法子的这位哲霍呢，仁波切，他是属于这个大跟小的小的这个哲霍的这个地位的这样一个转世的。 དེ་ནས་བྱས་ཙང་རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་ཆོས་ཀྱི་སྒམ་པོ། དུས་གསུམ་གཤེགས་ཆོས་ཀྱི་བརྒྱུད་པ་འཛིན་རྣམས་དང་། དེ་དུས་ཙང་ནས་འབྲི་སྟག་ཚ་སོགས་དཔལ་ལྡན་འབྲུག་པ་སོགས་ཟེར་ཏེ། སྐབས་དེ་དུས་ཙང་ནས་ཆེ་བཞི་ཆུང་བརྒྱད་བརྒྱུད་པ་འཛིན་རྣམས་དང་ཟེར། ཆེ་བཞི་ཆུང་བརྒྱད་ཟེར་ཏེ། ང་ཚོའི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་གི། ཅིག་བཀའ་བརྒྱུད་སྤྱི་ལ་གོ་ཡག་ཆེ་བཞི་ཆུང་བརྒྱད་དེ་མ་ཡིན་པ། སྐབས་འདིའི་ཆེ་བཞི་ཆུང་བརྒྱད་ཟེར་ཏེ། དུས་གསུམ་མཁྱེན་པའི་སློབ་མ་ཆེ་བཞི་དང་ཆུང་བརྒྱད་ཀྱི་ནས་མར་བརྒྱུད་པའི་ད་བཀའ་བརྒྱུད་དེ་ལ་ཡང་ཆེ་བཞི་ཆུང་བརྒྱད་གསུངས། དེའི་རྗེས་ལ་ཨ་ནི་འབྲི་སྟག་ཚ་སོགས་དཔལ་ལྡན་འབྲུག་པ་སོགས་སོགས་པའི་ཨ་ནི་ཡང་བཀའ་བརྒྱུད་གཞན་དག་བརྒྱུད་པ་གཞན་དག་ཡང་བགྲང་བར་མཛད་པ་རེད་བ། དེ་ནས་ཡིན་དུས་ཙང་སྐབས་དེ་གི་ཆེ་བཞི་ཆུང་བརྒྱད་ཟེར་ཏེ་དུས་གསུམ་མཁྱེན་པའི་སློབ་མ་ཆེ་བཞི་ཆུང་བརྒྱད་ལ་མར་བརྒྱུད་པའི་ཆེ་བཞི་ཆུང་བརྒྱད་དེ་བགྲང་དགོས་ཡོད་ས་རེད་མ་གཏོགས། ཡང་ག་རེ་ཟེར། བཀའ་བརྒྱུད་སྤྱི་ལ་གོ་ཡག་ཆེ་བཞི་ཆུང་བརྒྱད་དེ་བགྲང་མིན་པ་བྱས། ད་གང་ལྟར་ཅིག་བརྒྱུད་པའི་རིམ་པ་རུ་འདི་འདྲ་བྱས། ཨ་ནི་ད་སང་ཉིན་མ་མུ་མཐུད་ཞུ་ཡག་ཅིག་ཐུགས་ཟིན་ད། 所以我们刚刚讲到了金刚总持帝洛那罗巴、马巴、弥勒、法王冈波巴、普明三世、遍知噶玛巴、四大八小传承持有者、只大茶派具德主巴等哦。所以在这里你会看到，他在四大八小传承持有者这里谈到四大八小，但之后只大茶派具德主巴也算也是这个四大八小其中一些教派哦，会有重复，但其实法王这里解释到，第一个谈到的四大八小，它指的呢就是冈波巴，它指的呢也就是第一世大宝法王，他最主要的这几个，四大八小，对不起，它呢指的就是这个冈波巴大师他的直接的四个弟子所传承下来，还有他之后的再传弟子所传承下来的哦。 Now, here the meaning of the eight, ག་ས, four elder, five or eight younger, that meaning is not meaning of the, how to say, well, all the Kagyu lineage. 所以在这里谈到的四大八小呢，它并不是就是我们一般说我们四大八小传承的这个四大八小。哦，对不起，它这里指的是特别是第一世大宝法王他的这个弟子哦，直传的四个弟子跟之后的再传的八个弟子，所以这是四大八小是这个意思。